ལགས་འོང་རྒན་ལགས་བསྐྱར་བཤད་དེ་ཁ་སང་འཛིན་གྲྭ་ཚར་དུས་ཙམ་པ་ངས་ཅིག་ཁས་ལེན་ཡིན་པ། ཨ་ནི་མདོར་བསྡུས་ཅིག་ཞུ་ཆོག་པ་བྱེད། ཁ་སང་འཛིན་གྲྭ་གི་བསྐྱར་བཤད་དེ་ད་འདི་ཐོག་མ་རྒན་ལགས་ཀྱིས་འདི་འགྲེལ་བཤད་རྒྱག་ད་སྤྱིར་བཏང་གི་གྲུབ་མཐའ་བཞི་ཡོང་སྟངས་ཡོང་ཚུལ་དེ་ད་གྲུབ་མཐའ་བཞི་ཆགས་ཡ་དེ་སྤྱིར་བཏང་གི་སངས་རྒྱས་ཡོད་སྐབས་དེ་གྲུབ་མཐའ་བཞི་ཆགས་པ་གང་ཡང་མ་རེད། སངས་རྒྱས་ཡོད་པའི་སྐབས་ལ་ནི་གྲུབ་མཐའ་བཞི་འདི་འདྲ་དང་གྲུབ་མཐའ་སྐད་ཆ་གང་ཡང་ཡོད་མ་རེད། འདི་སྐབས་ལ་རྩོད་པ་གང་ཡང་ཡོད་མ་རེད། ཁ་ཅིག་རྩོད་པ་ཡོད་ན་དེ་དུས་སངས་རྒྱས་ཀྱིས་གསལ་པོ་བཟོས་བཞག་ར། འདི་རྩོད་པ་ཆགས་ཡ་དེ་ཚང་མ་གྲུབ་མཐའ་བཞི་བྱུང་ཡ་འདི་སངས་རྒྱས་ཞིང་ལ་ཕེབས། ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་ཚར་བའི་རྗེས་ལ་ཨ་ནི་རྗེས་ལ་སྤྱིར་བཏང་གི་དང་པོ་ཐོག་མར་ལྟ་བ་ཤུགས་ཆེན་པོ་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ལྟ་བ་དེ་ཤུགས་ཆེན་པོ་ཅིག་དར་བྱས། ཨ་ནི་འདི་དར་ནས་ཨ་ནི་བྱེ་བྲག་སྨྲ་བ་གི་སྡེ་པ་18་ཅིག་ཙམ་བྱུང་རེད་ཟེར་ར། ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་རྗེས་ལ་ཨ་ནི་གཞི་ནས་ཐེག་ཆེན་དང་སེམས་ཙམ་པ་དང་དབུ་མ་པ་ལབ་འདི་ད་གོ་ཡ་ཡོད་པ་ཆགས་ཡ་འདི་ལོ་400་རྗེས་སུ་ཨ་ནི་མགོན་པོ་ཀླུ་སྒྲུབ་ཕེབས་བྱས། མགོན་པོ་ཀླུ་སྒྲུབ་ཀྱིས་ད་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་དེ་ཚོ་གི་ད་ག་ལབ་རེད་འདི་ཡུམ་བརྒྱད་ཁྲི་བདུན་གསུམ་འདི་དུ་མེད་པ་བཟོས་ཤིང་ལ་ནི་ཀླུ་ཡུལ་ནས་ཕེབས་ནས་ཨ་ནི་ཡུམ་བརྒྱད་ཁྲི་བདུན་གསུམ་འདི་ད་ཕྱག་དཔེ་པོ་ཏི་16་ནང་ལ་དུ་བརྩམས་རེད་ས། 8000་པ་པོ་ཏི་གཅིག 20000་ལ་པོ་ཏི་གསུམ། ཨ་ནི་འབུམ་ལ་པོ་ཏི་12་བྱས་ནས་པོ་ཏི་16་འདུག་བརྩམས། མགོན་པོ་ཀླུ་སྒྲུབ་ཀྱིས་འདི་འགྲེལ་བ་བཟོས་བྱས་དཔེ་ཆ་དྲུག་ཅིག་བྲིས་ཡོད་རེད། ཡིན་ནའི་ད་མགོན་པོ་ཀླུ་སྒྲུབ་སྒང་ལ་ཡང་འདི་རྩོད་པ་རྒྱག་མཁན་ཁས་མ་ལེན་མཁན་དེ་ཚོ་གིས་ད་མགོན་པོ་ཀླུ་སྒྲུབ་ལ་མགོན་པོ་ཀླུ་སྒྲུབ་ཀྱིས་འདི་བརྩམས་རྒྱུ་འདི་སངས་རྒྱས་ཀྱི་གསུང་མ་རེད། འདི་ཁོ་རང་ཁོ་རང་གིས་ཅིག་བྲིས་ནས་སླེབས་རྒྱུ་རེད། ཁོ་ཨ་ནི་འདི་ག་ལ་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་འདི་གི་ཡང་དེ་འདྲ་མི་འདྲ་ཅིག་ཡོད་ས་རེད། ཁ་ཅིག་ཟེར་ན་དང་པོ་ཅིག་བྲིས། ཨ་ནི་དེ་ནས་ལོ་100་རྗེས་ལ་ཡང་མེད་ཁ་ལོར་འདུག་ལོ་100་རྗེས་ལ་ཡང་གཞི་ནས་སླེབས་དུས་ཙམ་པ་ལ་ང་མགོན་པོ་ཀླུ་སྒྲུབ་ཀྱི་འདི་ཡིན་ལབ་དུས་ཙམ་པ་ལ་འདི་འདུག་འདུག་ཟེར་ནས་ལོ་600་མགོན་པོ་ཀླུ་སྒྲུབ་ཀྱི་འདུག་བཞུགས་རེད་ལབ་ཡ་ཞིག་འདུག་ར། ད་འདི་གཅིག་བྱས། ཨ་ནི་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་སྒང་ལ་འདི་བྱས་བྱས། ཨ་ནི་དེ་ནས་ད་ཐོགས་མེད་དང་དབྱིག་གཉེན་སྐོར་ལ་ཅིག་བྱུང་ཟེར་ར། ཐོགས་མེད་དང་དབྱིག་གཉེན་སྤྱིར་བཏང་གི་མ་གཅིག་པ་སྤུན་ཀྱག་ཡིན་པ་འདི་ལ་ཡང་ཐོགས་མེད་ཁོ་རང་ད་སེམས་ཙམ་པའི་ལུང་སྒང་ལ་བྱས། ཨ་ནི་དབྱིག་གཉེན་མདོ་སྡེ་པ་ཅིག་གསུངས་སོང་བསམས། ཨ་ནི་མགོན་པོ་ཀླུ་སྒྲུབ་ད་ང་ཚོ་དབུ་མ་པའི་གི་ཤིང་རྟ་སྲོལ་གཏོད་བྱས། ཨ་ནི་ད་ཐོགས་མེད་ད་སེམས་ཙམ་པའི་ཤིང་རྟ་སྲོལ་གཏོད་རེད། ག་ཅི་ཟེར་ན་ཁོ་རང་ཚོ་སླེབས་ནས་ཨ་ནི་ལུང་འདི་ག་ལབ་པ་ད་ཁས་ལེན་པ་དང་དེ་རྒྱ་ཆེན་པོ་གསུངས་པ་ཅིག་རེད་ཤག་ར། ཨ་ནི་དེ་ཐོགས་མེད་ཀྱི་ད་སེམས་ཙམ་པ་བྱས་འདི་ག་ལ་ལོ་རྒྱུས་འདི་ད་ཁོ་རང་ལོ་12་ད་མགོན་པོ་ཀླུ་སྒྲུབ་ཀྱི་རྗེས་ལ་ད་རྗེས་འབྲང་རེད་ལབ། ད་མགོན་པོ་འདི་ལོ་12་མཚམས་བྱས་ནས་ཨ་ནི་རྗེ་བཙུན་བྱམས་པ་འདུག་ཤར་གཟིགས་ནས་ཨ་ནི་དགའ་ལྡན་གནས་ལ་ཕེབས་ནས་ཨ་ནི་འདུག་དཔེ་ཆ་ལྔ་ཅིག་རྩོམ་གནང་བ་འདི་ནས་ཨ་ནི་སེམས་ཙམ་པ་གི་ཁ་ལ་ལྟ་བ་དེ་ཐོན་འདུག་ཨ་ནི་སྤྱིར་བཏང་གི་འདི་བྱུང་ཡས་ཚང་མ་ད་དུས་རབས་ལྔ་པ་དྲུག་པ་གསུམ་པ་ནས་ནི་ནཱ་ལེནྡྲ་ག་ཅིག་གྲུབ་མཐའ་ཐོན་ཡ་ད་ཨ་ནི་དེ་ནས་འགོ་བཙུགས་ཡ་གྲུབ་མཐའ་བཞི་འགོ་བཙུགས་ཡ་ཚང་མ་ད་དུས་རབས་གསུམ་པ་ནས་ནཱ་ལེནྡྲ་དེ་ནས་འདུག་ཆགས་རེད་ལབ་ཤག་ར། ཨ་ནི་དེ་ནས་ང་ཚོ་བོད་པའི་གི་ཆོས་དེ་མང་ཆེ་ཐལ་འགྱུར་བ་ཆགས་ཡ་དེ་ནཱ་ལེནྡྲ་ནས་དཔེ་ཆ་བསྒྱུར་དུས་ཙམ་པ་ལ་ཐལ་འགྱུར་བའི་གི་ལྟ་བ་དང་ལུང་དེ་འདུག་སླེབས་པ་བྱས། ཨ་ནི་རྒྱ་ནག་དང་ཀོ་རི་ཡ་དེ་ཚོ་ལ་སེམས་ཙམ་པ་ལྟ་གྲུབ་དེ་འགྲོ་ཡོད་རེད་ཟེར་ཤག་ར། ཨ་ནི་སྤྱིར་བཏང་གི་ཨ་ནི་གྲུབ་མཐའ་ཚང་མའི་གི་ཁུངས་གཏུགས་ས་ད་སོ་སོ་སོ་ངས་ག་ཅིག་བདེན་པ་ཡིན་ངས་ག་ཅིག་བདེན་པ་ཡིན་ཁུངས་གཏུགས་ས་འདི་ཡང་ད་ངས་འདི་ངས་གི་བསྐྱར་བཤད་ནང་འགྲོ་བ་ཞིག་སོ་གི་དབུ་མ་པ་འདི་འཁོར་ལོ་བར་པ་ལ་ཁུངས་གཏུགས་པ་བྱས། སེམས་ཙམ་པ་གི་འཁོར་ལོ་ཐ་མ་དེ་ལ་ཁུངས་གཏུགས་པ་བྱས། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གི་འཁོར་ལོ་དང་པོ་ལ་འདུག་ཁུངས་གཏུགས་དགོས་རེད་ལ་ཚང་མས་ཁུངས་གཏུགས་སྟངས་འདི། ཨ་ནི་ད་སྤྱིར་བཏང་གི་འདི་འདྲའི་ང་ཚོ་སྐད་ཆ་འདི་ཅིག་བྱུང་སོང་། ད་སྤྱིར་བཏང་གི་གྲུབ་མཐའ་སྦྱང་དགོས་པའི་རྒྱུ་མཚན་ག་རེ་རེད། གྲུབ་མཐའ་བཞི་ཆ་སྦྱང་དགོས་པའི་རྒྱུ་མཚན་འདི་ད་ཧ་གོ་ནི་འདི་ག་ལ་ཉམས་ཞིབ་བྱེད་བྱས། ཨ་ནི་འདི་ནས་ལྟ་བ་དང་སྤྱོད་པ་དང་ཤེས་པ་དང་འདི་ཚོ་ཚང་མ་ག་རེ་ག་ཅིག་ཡག་འདུག་སོ་སོ་སོ་ཉམས་ཞིབ་བྱེད་འགོ་ཚུགས། འགོ་ཚུགས་ནས་ཨ་ནི་འདི་གཞི་བཟུང་གི་ཨ་ནི་ག་ལབ་རེད། ད་འདི་ག་ལ་ལག་ལེན་བསྟར་ནས་འདི་ག་ལ་འགྲོ་ཡ་འདི་མ་ཤེས། གཞན་པ་དང་པོ་ཁོ་རང་ནས་ཐལ་འགྱུར་བ་ཡིན་ལབ་ན་ཨ་ནི་གཞན་པ་གྲུབ་མཐའ་དེ་ཧ་མ་གོ་ན་ཨ་ནི་ཐལ་འགྱུར་བ་འདི་གི་ཏག་ཏག་ག་ལབ་རེད། ད་སེམས་པ་ན་འདི་སླེབས་ཀྱི་མ་རེད། ཨ་ནི་གཉིས་པ་དེ་ལ་འདི་ཅིག་ལབ་སོང་། སྤྱིར་བཏང་གི་འོག་ནས་ད་གྲུབ་མཐའ་བཞི་འདི་ག་ལབ་རེད། ད་འོག་ནས་བརྩི་ཡ་དེ་བྱེ་བྲག་སྨྲ་བ་བྱས། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་འདུག་འགྲོ་དགོས་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ཚང་མའི་གི་ག་ལབ་རེད། ད་ཁྱད་པར་བཞག་སྟངས་དེ་གཅིག་འགོ་ཚུགས་ན་ཨ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་གི་སྐྱོན་འདི་ཚོ་ སྤང་ཡ་ད་ཨ་ནི་འགོ་ཚུགས་དུས་ཙམ་པ་ལ་ཨ་ནི་དབུ་མ་པ་གི་སྐབས་ལ་ད་བདག་མེད་དང་སྟོང་ཉིད་ག་རེ་སྒོམ་ནས་ཏག་ཏག་སྒོམ་ཐུབ་ཡ་ཅིག་འདི་མེད་ན་ཡང་འདི་སྐབས་ལ་སོ་སོ་མགོ་མ་ཚུགས་ན་ཡང་དབུ་མ་ཐལ་འགྱུར་བའི་གི་སྟོང་ཉིད་སྒོམ་གྱི་ཡོད་བསམ་བྱས་ཡང་མགོ་མ་ཚུགས་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་འདི་འདྲའི་ག་ཅིག་ཆ་བདེ་བ་ཡོང་སྲིད་ཀྱི་རེད་བཟོ་འདི་སྦྱང་དགོས་ཡ་གལ་ཆེན་པོ་བྱས། འདི་ནས་སོ་སོ་སློབ་སྦྱོང་ག་རེ་ལེན་དགོས་ཡ་དེ་ལེན་དགོས་ཡ་དེ་ཆགས་འགྲོ་གི་རེད་ཟེར་ཤག་ཨ་ནི། འདི་ནས་སྤྱིར་བཏང་གི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ང་ཚོ་གི་དེ་ག་ར་ལྟ་བ་འདི་སངས་རྒྱས་ཀྱི་དགོངས་པ་གཞིར་བཟུང་གིས་གསུངས་པ་གཞིར་བཟུང་རེད་ལབ་ཀྱི་རེད། ད་ཡིན་ནའི་ཐེག་ཆེན་གྱི་ད་སེམས་ཙམ་པ་དབུ་མ་པ་གིས་སྤྱིར་བཏང་གི་ཁྱེད་ཚོ་ལྟ་བ་འདི་ལབ་ཀྱི་རེད་དེ་ནས་སངས་རྒྱས་ཀྱི་ལྟ་བ་མཐར་ཐུག་འདི་དབུ་མ་པ་དང་སེམས་ཙམ་པ་རེད་ལབ། ད་ཁོ་རང་ཚོ་རྩོད་པ་སྐོར་ལ་འདུག་སེ་བྱས་ཏེ་ཤག་ཨ་ནི། ཨ་ནི་དེ་ནས་གཅིག་ང་ཚོ་འདི་སྒང་ལ་སླེབས་ས་མཚན་ཉིད་སྒང་ལ་ནང་པའི་སྤྱོད་པའི་མཚན་ཉིད་འདི་ནང་པ་སངས་རྒྱས་པ་ཡིན་པ་ལ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་པ་ཁས་ལེན་དགོས་པ་དེ་འོ་འདི་ག་ལ་ནང་པའི་སྤྱོད་པའི་མཚན་ཉིད་རེད། ནང་པའི་ལྟ་བའི་མཚན་ཉིད་འདི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་ཁས་ལེན་དགོས་པ་འདི་སྤྱོད་པའི་མཚན་ཉིད་རེད། རྩོད་པ་སྤྱིར་བཏང་གི་ང་རང་ཚོ་ད་གྲུབ་མཐའ་ནང་རྩོད་པ་གཙོ་བོ་བྱུང་ས་འདི་ད་གང་ཟག་བདག་མེད་དང་ཆོས་བདག་མེད་སྒང་ལ་མ་གཞི་གཞན་པ་སྒང་ལ་གའི་རྩོད་པ་བྱུང་གི་ཡོད་མ་རེད་ཟེར་ཤག་ཨ་ནི་དེ་ནས་ང་ཚོ་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་སྒང་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་འདི་ང་རང་ཚོ་ནང་པའི་གྲུབ་མཐའ་ཚང་མས་ཀྱི་ཁས་ལེན་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ་ལབ་དེ་ང་ཚོ་གྲུབ་མཐའ་ཚང་མས་མི་རྟག་པ་ཁས་ལེན་པ་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་འདི་ཟག་བཅས་ཐམས་ཅད་འདི་སྡུག་བསྔལ་ཡིན་པ་འདི་ཡང་ང་ཚོ་གྲུབ་མཐའ་ཚང་མ་ཁས་ལེན་པ་བྱས། ཆོས་ཐམས་ཅད་བདག་མེད་པ་གི་གྲུབ་མཐའ་ཚང་མ་ནང་པའི་གྲུབ་མཐའ་ཚང་མ་ཁས་ལེན་པ་བྱས། མྱ་ངན་ལས་འདས་པ་ཞི་བ་རྣམས་གྲུབ་མཐའ་ཚང་མ་ཁས་ལེན་དགོས་རེད་ཟེར་ཤག་ད་འདི་ནས་ནི་རྩོད་པ་ཅིག་ག་རེ་སླེབས་ཡོད་རེད་ཟེར་ན། ད་དཔེ་ཆ་འདི་གཞིར་བཟུང་གིས་ད་གང་ཟག་བདག་ཁས་ལེན་པ་དང་དེ་བྱེ་བྲག་སྨྲ་བ་གི་དེ་ག་ལ་བར་ཅིག་སྡེ་ཅིག་ད་ག་ལ་སྡེ་པ་ཅིག་ཡོད་ས་ར། འདི་ནང་ནས་ཁོང་ཚོས་ཀྱི་བདག་མེད་ཁས་ག་ལ་བདག་ཡོད་པ་ཁས་བདག་མེད་ཁས་ལེན་དགོས་མ་རེད་ལབ་ཡ་དེ་ཡང་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་བདག་མེད་འདི་ག་རེ་ག་བདག་མེད་ལབ་པ་རེད་ཟེར་ན་རང་རྐྱ་ཐུབ་པའི་རྫས་ཡོད་དེ་མ་རེད། འདི་བདག་མེད་འདི་རྟག་གཅིག་རང་དབང་ཅན། རྟག་གཅིག་རང་དབང་ཅན་གྱི་བདག་མེད་འདི་ལབ་ཀྱི་རེད་ཟེར། རྟག་གཅིག་རང་དབང་ཅན་བདག་མེད་འདི་ད་ལྟ་ང་ཚོ་གྲུབ་མཐའ་ཚང་མས་ནང་པའི་གྲུབ་མཐའ་ཚང་མས་ཀྱི་ཁས་ལེན་གྱི་ཡོད་མ་རེད་ཟེར། ཨ་ནི་ད་ག་རེ་ཞིག་ལ་ལོས་ད་ག་ཡིན། ཨོ་ཡ་ཡ། ཨ་ནི་དཔེ་ཡག་པོ་ཤེས་ད་དེ། འདི། བཀྲ་ཤིས་ཟེར་གི་མ་རེད། ད་ཆུ་དུས་ཚོད་མང་པོ་ཅིག་བྱུང་དུས་འདི་ལས་འོང་དོ། ད་ལྟ་འདི་གི་ཐ་སྙད་དེ་ཚོ་ཕྱུག་པོ་ཆགས་འོང་འདུག་ད། སྔོན་མ་ཡིན་ན་མ་བཀྲ་ཤིས་བྱེད་དུས་ཏི་སི། ཆག་ཀྱོག་སོགས་འདྲ་འདྲ་མང་པོ་ཞུ་ཤེས་འདུག་ཕར་ཅིག་འཇགས་མ་ཐུབ་དེ་བས་སོགས་འདྲ། ད་ལྟ་ཤེས་བྱ་ཀྱོག་ད་སྔོན་མ་ཤེས་བྱ་ཀྱོག་འདྲ་མི་འདུག་ཚིག་སྐྱོར་དང་ག་ཟེར་ན་ཐ་སྙད་དེ་ཕྱུག་པོ་ཆགས་འོང་འདུག་ཐ་སྙད་ཕྱུག་པོ་ཆགས་འོང་དུས། ད་དེ་ད་ལྟ་དེའི་ནང་ལོགས་ལ་ཏི་སེ་ལབ་དགོས་ཡ་ཟེར་གོ་ན། དབྱིག་གཉེན་ཟེར་ཡག་ཅིག་འདུག་དབྱིག་གཉེན་ཟེར་ཡག་ཅིག་ད་དེ་དབྱིག་གཉེན་ཟེར་བ་དེ་དེ་རེད་བ། འཕགས་པ་ཐོགས་མེད་ཀྱི་སྤུན་ཀྱག་རེད་བ། ད་ཁོང་ཚོ་གྲོང་འདྲ་བོ་བྱས་པ་ཡིན་ན། དེའི་མིང་ལ་ཨ་མ་དེའི་མིང་ལ་ཚུལ་ཁྲིམས་བཟང་མོ་ལབ་ན་ག་རེ་ལབ་རེད། ཚུལ་ཁྲིམས་ཀྱི་སྐྱེས་ཟེར་ལབ་རེད། དེ་ཨ་མ་དེའི་མིང་ལ། མོ་དང་པོ་ཁྱོད་ཚོ་ཧ་གོ་ཡོད་དྲན་འདུག་མིང་། ཚུལ་ཁྲིམས་དཔལ་མོ་ལབ་ན་ཚུལ་ཁྲིམས་དཔལ་མོ་ལབ་ན་ཅིག་ལབ་རེད། དེ་ཨ་མ་དེ་ལ། ཨ་མ་དེ་དང་པོ་ཨ་ནེ་རེད། ཨ་ནེ་བྱས་ཨ་ནེ། ད་སྐབས་དེ་དུས་ཕྱི་རོལ་པ་དང་ནང་པ་དེ་ཚོ་རྩོད་པ་མང་པོ་ཞིག་བརྒྱབ་འདུག་ཨ། རྩོད་པ་མང་པོ་བརྒྱབ་བྱས་ཨ་ནེ་མོ་རང་ལ་ད་ནུས་པ་ཞེ་པོ་ཅིག་མི་འདུག་ཟེར་ནས་ད་མོ་རང་བུད་མེད་ཅིག་གིས་ཞེ་པོ་ཅིག་རྩོད་པ་རྒྱག་ཡ་དེ་འདྲས་ཀྱི་ཡོང་གི་མི་འདུག་ཟེར། ཨ་ནེ་མོ་རང་ཨ་ནེ་ནས་མར་ལོག་བྱས་ཨ་ནེ་ཐོན་བྱས། ཨ་ནེ་སྤུན་གཉིས་སྐྱེས་རེད་བ། ཐོགས་མེད་དང་བཤེས་གཉེན་གཉིས། ཨ་ནེ་སྤུན་གཉིས་དེ་ཡར་ཆེན་པོ་ཆགས་ཡོང་དུས་ཨ་ནེ་དེ་ད་པ་ཕ་དེ་ད་མེད་ཟེར་རོ། པ་ཕ་གྲོངས་ཚར་ཡིན་ན་འདྲ། པ་ཕ་མི་འདུག་ད་ང་དེ་གྲོངས་ཚར་ཡིན་ན་འདྲ། པ་ཕ་ཕལ་ཆེར་གྲོངས་ཚར་ཡིན་ཟེར། པ་ཕ་གྲོངས་ཚར་ཤག་ཨ་ནེ་གྲོངས་ཚར་དུས་སྤུ་ཡར་ཆེན་པོ་ཆགས་འོང་དུས་རྒྱ་གར་ལུང་པ་དེ་རེད་བ། པ་ཕའི་གི་ལས་ཀ་བྱ་ག་རེ་བྱེད་འོང་ན་བུའི་ལས་ཀ་ད་ག་རང་བྱེད་ཀྱི་རེད་བ། ཨ་ནེ་སྤུ་དེ་ཚོ་གི་ངེད་ཀྱི་པ་ཕའི་ལས་ཀ་ག་རེ་རེད། ཨ་ནེ་ང་དེ་བྱེད་ཀྱི་ཡིན་ལབ་འདུག་ཨ་ནེ་ཨ་མས་གི་ད་ཁྱོད་རང་གཉིས་དེ་པ་ཕའི་ལས་ཀ་ག་རེ་བྱེད་པ་དེ་བྱེད་ཡ་མ་རེད་ཟེར། ང་དང་པོ་བྱས་ན་ཨ་ནེ་རེད་ཟེར། ཨ་ནེ་ང་དེ་ཨ་ནེ་ནང་ལ་མར་ཐོན་བྱས་ནས་སངས་རྒྱས་བསྟན་པའི་གི་ཆེད་དུ་ཨ་ནེ་མར་ལོག་ཀྱོག་ཡིན་ཟེར་ང་། ཨ་ནེ་ཁྱོད་རང་གཉིས་གྲྭ་པ་བཟོ་དགོས་ཡོད་རེད་ཟེར། གྲྭ་པ་བཟོས་ནས་སངས་རྒྱས་བསྟན་པ་ལ་ཕན་ཐོགས་པ་ཅིག་བྱེད་དགོས་ཡོད་རེད་ཟེར། དེའི་ཆེད་དུ་ང་ཨ་ནེ་ལོག་ཀྱོག་རེད་ཟེར། ཨ་ནེ་དེ་བྱས་ནས་དེ་ནས་གྲྭ་པ་བཟོས་རེད་གཉིས་ཀ། ཨ་ནི་ཐོགས་མེད་ཟེར་བ་དེ་ལུང་པ་གཅིག་ལ་འགྲོ་ནས་སློབ་སྦྱོང་བྱེད་ག་འགྲོ་དུས་སེམས་ཙམ་པའི་གི་གྲུབ་མཐའ། ཨ་ནི་འཛིན་སྐྱོང་བྱེད་མཁན་དེ་འདྲའི་དགོན་པ་ཅིག་ཐོབ་བྱས་ནས་ཨ་ནི་སེམས་ཙམ་པའི་གི་སློབ་དཔོན་ཆགས་རེད་ཐོགས་མེད། ཨ་ནི་བཤེས་གཉེན་ཟེར་བ་དེ་ད་ལྟ་བྱེ་བྲག་སྨྲ་བ་རེད། བྱེ་བྲག་སྨྲ་བའི་གི་ཨ་ནི་དགོན་སྡེ་ཟེར་དགོས་ན་དེ་འདྲའི་གི་སློབ་གྲྭ་འོ་ས་ཅིག་ཐོབ་བྱས་ནས་ཁོ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་ལ་ཞུགས་རེད། ད་གཉིས་ཀ་མཁས་པ་ཞེ་པོ་ཆགས་རེད། དེ་གཉིས་ཀ་ཐོགས་མེད་དང་བཤེས་གཉེན་ཟེར་བ་དེ་མཁས་པ་ཆགས་དགོས་རྒྱུ་མཚན་དེ་རེད། ལོ་རྒྱུས་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་གཉིས་ཀ་ཨ་མ་ལ་ཚུལ་ཁྲིམས་དཔལ་མོ་ལབ་ན་ཅིག་ལབ་ས་ཚུལ་ཁྲིམས་ཅིག་ནི་ལབ་ད་ང་སྔོན་མ་ད་བ་ལོ་རྒྱུས་ཅིག་ཀློག་མྱོང་ད་དྲན་གི་མི་འདུག་ད་ལྟ་འོ་དེ་འདྲ་ཅིག་རེད། དགེ་བཤེས་ལགས་རིག་པའི་ལྷ་མོ་རེད་ཤག་རིག་པའི་ལྷ་མོ། རེད་འདུག་ཨེ། ནོ། ཨ་ལེ་ལེ། འོ་དེ་འདྲ་ཅིག་ས་ད། རིག་པའི་ལྷ་མོ། ང་ག་རེ་ལོ་རྒྱུས་ག་རེ་ཡིན་ན་ཅིག་ནི་ཚུལ་ཁྲིམས་ཀྱི་ལབ་ཤག་ཅོག་ཅིག་མཐོང་མྱོང་བས་སོང་འགྲོ་འདུག་ད་དེ་འཕྲོ་གི་རོ་ང་ལོ་མང་པོ་སྔོན་ལ་ཅིག་མཐོང་མྱོང་དེ་འདྲ་ཅིག་དགེ་བཤེས་ལགས་འཕགས་པ་ཐོགས་མེད་ལ་ཧིན་དི་དང་འདི་རེད་ཨ་རེ་དེ་བ་རེད་མ་ར། མ་རེད་ཨ་སང་ག་ལབ་རེད། ཨ་སང་ག་ཨ་སང་ག་ལབ་རེད། ཨ་སང་ག་ཨ་སང་ག་ལབ་རེད་འཕགས་པ་ཐོགས་མེད་ཟེར་བ་དེ། ཨ་ནི་འདི་དེ་གཅིག་རེད་རོ། ད་དེ་ནས་མ་དེ་སློབ་སྦྱོང་ད་ད་ལྟ་སྦྱོང་བའི་སྐབས་ལ་གྲུབ་མཐའ་དེ་ཤེས་དགོས་ཡ་དེ་གནད་འགག་དཔེ་ཆེན་པོ་ཅིག་རེད་རོ། ཨ་ནི་སྤྱིར་བཏང་གི་ང་ཚོ་ད་སྤྱོད་འཇུག་དང་ལམ་རིམ་དང་དེ་ཚོ་རིགས་ལ་སྦྱོང་བ་དེ་སོ་སོ་སེམས་རྒྱུད་འདུལ་ཡ་ལ་དེ་དཔེ་མི་སྲིད་པའི་ཡག་པོ་ཡོད་རེད་རོ། སོ་སོ་ནང་པ་ཅིག་ཡིན་པའི་ཆ་ནས་སེམས་རྒྱུད་ལ་སེམས་ལ་ཕན་ཐོགས་ཡ་དང་སེམས་ལ་ཞི་བདེ་དང་སེམས་ལ་སྐྱིད་པོ་ཡོང་ཡ་དང་མི་ཡ་རབས་བཟང་སྤྱོད་བྱེད་ཡ་ལ་ད་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་བསྡད་ཡོད་རོ། ད་གྲུབ་མཐའ་དེ་དེ་ཚོ་སྦྱོང་བ་ཡིན་ན་ཡང་ཅིག་སློབ་སྦྱོང་ངོ་བོ་ལ་འགྲོ་གི་ཡོད་རེད་རོ། ད་ངེད་ཚོ་ཕི་ལོ་སོ་ཕི་ཟེར་ཡ་དེ་དངོས་གནས་སྦྱོང་གི་ཡོད་རེད། ད་དངོས་གནས་ཀྱི་ནང་པའི་གི་ཕི་ལོ་སོ་ཕི་ཟེར་ཡ་དེ་སྦྱོང་གི་རེད་ད། ཨ་ནི་ནང་པ་ཟེར་བ་དེ་ག་འདྲས་ཀྱི་རེད་ཤག་ཁུངས་ག་འདྲས་ཀྱི་རེད་ཤག་ལུང་ག་འདྲས་ཀྱི་རེད་ཤག་གཞན་དང་མ་འདྲ་བའི་གི་སྟེང་ནས་ག་འདྲས་ཀྱི་འདུག་རྒྱལ་བ་རིན་པོ་ཆེ་རྟག་པ་རེ་ཞིག་ཤེས་ནས་དད་པ་ཐོབ་པ་ཤེས་ནས་དད་པ་ཐོབ་པ་གསུངས་དེ་འདུག་ཤེས་ཡག་འདི་ཚོ་རེད་ད། ག་རེ་ཟེར་ན། ཁུངས་ག་འདྲས་ཀྱི་རེད་ཤག་ལུང་ག་འདྲས་ཀྱི་རེད་ཤག་ཡོང་སྟངས་ག་འདྲས་ཀྱི་སླེབས་ཤག་ཨ་ནི་འདི་ཚོ་ལྟ་དགོས་ཡོད་རེད་ད། ཤེས་ནས་དད་པ་ཐོབ་པ་ཟེར་བ་དེ། ལོ་རྒྱུས་དང་ཧ་གོ་དགོས་ཡོད་རེད། ལྟ་གྲུབ་ཧ་གོ་དགོས་ཡོད་རེད། རིག་པ་ཧ་གོ་དགོས་ཡོད་རེད། གྲུབ་དབྱེ་ཧ་གོ་དགོས་ཡོད་དེ་རེད་རོ། ད་ལོ་རྒྱུས་དེ་ཚོ་ཏོག་ཙམ་མགོ་རྙོག་པོ་ཡོད་རེད། ད་ལྟ་མགོན་པོ་ཀླུ་སྒྲུབ་དེ་ལོ་600་འཛམ་བུ་གླིང་ལ་བཞུགས་རེད་ཟེར་ཡག་ཅིག་ལོ་རྒྱུས་ཅིག་ཡོང་བསྡད་འདུག་དེ་གི་ལོ་རྒྱུས་དེ་ཚོ་ཡིད་ཆེས་ཁག་པོ་ཅིག་དང་དཔེ་སྐྱ་བཟང་པོ་ཅིག་ཡོད་རེད། ད་དེ་ཚོ་དེ་འདྲའི་ཡོང་བསྡད་འདུག་ང་དེ་སྤུ་ཁ་ཤས་ཀྱིས་དེ་བོད་ཡིག་བསླབ་ཡོད་རོ། མཚམས་མཚམས་ངས་ཁོ་ཚོ་ལ་ཏོག་ཙམ་ནང་ཆོས་འདྲ་ཏོག་ཙམ་བསླབ་ཡོད། ནང་ཆོས་བསླབ་ཡག་ད་ཧ་ལས་པའི་ཁག་པོ་འདུག་ཁོ་ཚོ་ཧ་ལས་པའི་ཁག་པོ་འདུག་ཁོ་ཚོ། ག་རེ་ཟེར་ན་དང་པོ་ཐ་སྙད་ཅིག་མི་འདུག་ཨ་ནི་དབྱིན་ཇིའི་ལུང་པ་དེ་ཚ་བ་ཡིན་ཙང་། ཚ་ས་གང་ག་སྐྱེ་ས་གང་ག་དེ་ཡིན་པ་ཡིན་ཙང་། ཁོ་གི་བག་ཆགས་ཟེར་ཡག་དེ་གཅིག་མི་འདུག་ཁོ་ཚོ་ལ། ཨ་ནི་ངེད་ཚོ་རྒྱ་གར་དང་བོད་ལ་ཡིན་པ་ཡིན་ན་ཀྱི་ད་ཀྱི་གང་ལ་གང་འཚམ་ཅིག་ཡོད་ར་སྦྱོང་མ་མྱོང་ན། ཨ་ནི་ཀྱི་ངན་སོང་ཟེར་བའི་གི་སོང་འདྲ་བདེ་འགྲོ་ཟེར་བའི་གི་སོང་འདྲ་དཀོན་མཆོག་གསུམ་ཟེར་བའི་གི་སོང་འདྲ་ཞེ་པོ་ཅིག་ཟེར་ཟེར་དེ་ད་ཧ་གོ་མ་རེད། དེ་ན་ཡིན་ན་ཡང་དགེ་མི་དགེ་ཟེར་ཡག་དེ་ཁོ་ཚོ་དེ་ལ་ཀྱི་ཁོར་ཡུག་ཁོ་རང་གཅིག་མེད་ར། ནང་གི་ཕ་མས་ག་ཚད་ལབ་ཡོད་ན་མ་གཏོགས་པ་ལ་གཅིག་མེད་ར། ད་ངས་གི་དགེ་བ་བཅུ་དང་མི་དགེ་བཅུ་དེ་བ་ཅིག་བསླབ་བྱས་རེད། ཨ་ནི་དེ་རིང་འདྲ་བོ་ཅིག་འགོ་བཙུགས་ད་ངས་དེ་སློབ་ཁོ་ཚོ་ཅིག་འདི་བཅུ་དེ་ཅིག་བསླབ་དགོས་དྲན་པ་ཡིན་ན། ད་དེ་རིང་ཅིག་ཏོག་ཙམ་བསླབ་པ་ཡིན་ན་སང་ཉིན་དེ་དུས་རྗེས་མ་ལ་དེ་མུ་མཐུད་དུ་འགྲོ་ཐུབ་མི་འདུག་ཆུ་འདི་འདྲ་བཞག་བཞག་ཡ་མ་གཏོགས་མི་འདུག་ཁོ་ཚོ་ཉོབ་འགྲོ་གི་འདུག་ཆུ་ནས་ཡོང་མི་འདུག་ད་དེ་དབྱིངས་འདྲ་བོ་དེ་སླེབས་མི་འདུག་གོ་གི་མི་འདུག་ཨ་ནི་ད་དགེ་བ་བཅུ་མི་དགེ་བཅུ་ནི་ལྔ་སོ་དྲུག་སོ་བསླབ་ཚར་ན་ཨ་ནི་བཞག་བཞག་ཡ་རེད་བཞག་ཨ་ནི་སྒྲུང་འདྲ་བོ་བཤད་ཡོང་དེ་འདྲས་ཀྱི་ཡང་དུས་གཅིག་གཉིས་ཀྱི་ནི་ཟླ་བ་གཅིག་རྗེས་སུ་ཡང་ཡང་བསྐྱར་གཅིག་བསླབ་དགོས་དྲན་པ་ཡིན་ན་ཡང་མ་འགྲོ་ཐུབ་མི་འདུག་དེ་འདྲས་ཀྱི་ནི་ཨ་ནི་ཉི་མ་གཅིག་ལ་ཡང་དེབ་ནང་ལ་ཨེ་འདྲས་སླེབས་འདུག་ཁོ་ཚོ་ཡང་རྒྱལ་རབས་དེ་ཚོ་ལ་དེ་ཡང་དོ་སྣང་སླེབས་འདུག་ཁོ་ཚོ། རྒྱལ་རབས་དེབ་ནང་ལ་འཛིན་གྲྭ་བདུན་པའི་གི་སློབ་དེབ་དེ་བསླབ་ཡོད། འཛིན་གྲྭ་བདུན་པའི་གི་སློབ་དེབ་དེའི་ནང་ལོགས་ལ་མཁན་སློབ་ཆོས་གསུམ་ཟེར་བ་ཅིག་འདུག་ཡོད་བ། ད་མཁན་སློབ་ཆོས་གསུམ་འདུག་ག་ཟེར་ན། ད་མཁན་སློབ་ཆོས་གསུམ་གི་ལོ་རྒྱུས་དེ་མར་ཅིག་བཤད་འོང་དུས་ཨ་ནི་ཞི་བ་འཚོ་ཟེར་བ་དེ་ངེད་ཚོ་སློབ་དཔོན་ཞི་བ་འཚོ་ཟེར་བ་དེ་ལོ་900་བོད་པའི་གི་ཨ་ནི་ལོ་900་བཞུགས་རེད་ཟེར་ལབ་འོ་ར། འཛམ་བུ་གླིང་ལ་ལོ་900་བཞུགས་རེད་ཟེར་བའི་གི་སོང་ན། ཨ་ནི་རྒྱ་གར་གི་ལོ་རྒྱུས་དེ་ཚོའི་ནང་ལ་ལོ་90་བཞུགས་རེད་ཟེར་ཨེ་འདྲས་ལབ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བོད་པའི་གི་ལོ་རྒྱུས་དེའི་ནང་ཀླད་ཀོར་ཅིག་ཐུབ་པ་འགྲོ་ཡིན་ས་རེད་ཟེར། ཨ་ནི་ཛི་རོ་ཅིག་ཐུབ་པ་འགྲོ་ཡིན་ས་རེད་ཟེར་དེ་འདྲས་གསུངས་བསྡད་འདུག་ཨ་ནི་དེ་ཏག་ཏག་ཅིག་ཡིན་ས་མ་རེད་ཟེར་གསུངས་བསྡད་འདུག་རྒྱལ་བ་རིན་པོ་ཆེ། ཨ་ནི་དེ་གཅིག་རེད། ཨ་ནི་ཁོ་ཚོ་ལ་དེ་ཞི་བ་འཚོ་ཟེར་བ་དེ་ལོ་900་བཞུགས་རེད་ཟེར་ལབ་ཡོད་རེད་ཟེར་ལབ་དུས། ཨ་ནི་ཁྱོད་རང་ཚོ་བསམ་ཚུལ་ག་འདྲ་ཡོད་ཟེར། ཡང་ཡང་ཁོ་རང་ཡོད་མ་ལབ་དེ་ཆུ་ནི་ད་དེ་ཆུ་ནི་ཡོད་མ་ལབ། མི་གཅིག་ལོ་900་དེ་ཆུ་ནི་ཡོད་མ་རེད་ལབ་དུས་ཁོ་ཚོ་དེ་འདྲ་བོ་འདྲ་བོ་མི་དེ་གོ། ད་རིག་པའི་གི་བརྟག་དཔྱད་བྱེད་དགོས་འདུག་ལོ་རྒྱུས་ཟེར་ཡ་དེ་སོ་སོ་གི་ལབ་བཞག་རྒྱུ་དེ་ལ་གཅིག་རེད་དེ། གཉིས་ཀྱི་སྟེང་ནས་སོ་སོ་རྣམ་འགྱུར་བེད་སྤྱོད་ཀྱི་གཏོང་དགོས་འདུག་དུས་རབས་དང་འཚམ་པའི་གི་སྟེང་ནས་ཅིག་ཤེས་དགོས་འདུག་དེ་ཡིན་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་ལས་ཁུངས་ཀྱི་ཐུག་པ་ཤོར་ཡིན་ས་རེད། སོ་སོ་འུ་ར་ད་ལྟའི་དུས་ལ་འགྲོ་གི་ཡོད་པ་རེད་དེ། ཨ་ནི་གུ་རུ་རིན་པོ་ཆེ་པདྨའི་ནང་ལ་འཁྲུངས་རེད་ཟེར་ལབ་དུས་སྤུ་དུ་སུ་ཆུ་ནང་འཇོག་འགྲོ་གི་འདུག་དེ་ཡོད་མ་རེད་ལབ་དུས་ཆུ་དེ། ཨ་ནི་ག་རེ་བྱས་ནས་ཡོད་མ་རེད། པདྨས་མི་སྐྱེ་ཐུབ་མ་རེད་ལབ་དུས་དེ་སྐྱེ་ཡག་གི་རྫས་ཁོ་རང་ཡོད་མ་རེད་ལབ་དུས་པདྨའི་ནང་ལ་མི་སྐྱེ་བའི་རྫས་ཁོ་རང་ཡོད་མ་རེད་ལབ་དུས། ཁོ་ཚོ་ད་ཆུང་ཆུང་བར་ད་ཁྱེད་ཚོ་ལོ་15་16་སླེབས་ཡོད་ར། ཁོ་རང་ཚོ་བསམ་བློ་གཏོང་ཡ་གོ་ལ་གོ་ཚ་འདུག་བ། འོ་དེ་ཚོ་གི་ལོ་རྒྱུས་ཟེར་བ་དེ་ཡོད་དེ་ཚོ་ཅིག་མང་པོ་ཅིག་ལ་སྐྱེས་པ་དང་མང་པོ་བྱེད་དགོས་ཡ་དེ་གནད་འགག་ཅིག་རེད་དོ། ཁོ་ཚོ་སྤུ་རེད། ཁོ་ཚོ་རྣམ་འགྱུར་ཡོད་མ་རེད། དཔེ་དེ་གཡུག་ཡ་མི་འདུག་ཁོ་ཚོ་གི་སྐད་ཆ་བཤད་ཡོང་ཡ་དེ་རྒྱུ་མཚན་དང་ལྡན་པ། ད་ལྟའི་གི་དུས་ཚོད་ཨ་ནི་ཀྱི་ཁོ་རང་ཚོ་གི་ཅིག་བསམ་བློ་གཏོང་ནས་སྐད་ཆ་བཤད་ཡོད་ར། ད་ཁོ་ཚོ་སྤུ་སུ་ལ་བཤད་པ་ཡིན་ན་ད་དེ་ཁྱོན་ནས་ཡོད་མ་རེད་ལབ་འདུག་མེ་ཏོག་ལ་མི་སྐྱེ་བའི་ནུས་པ་ཡོད་མ་རེད་ལབ། རྫས་ཁྱོན་ནས་ཡོད་མ་རེད་ལབ་འདུག་མི་སྐྱེ་བའི་རྫས་ཡོད་མ་རེད་ལབ་འདུག་མེ་ཏོག་ནང་ལ་མི་སྐྱེ་བའི་རྫས་ཡོད་མ་རེད་ལབ། དེ་ཡོད་མ་རེད་ལབ་འདུག་ལོ་900་ཁྱོན་བསྡད་ཐུབ་མ་རེད་ལབ་འདུག་མི་འཛམ་བུ་གླིང་ལ་དེ་ག་སུ་གཅིག་ཡོད་མ་རེད་ལབ་འདུག་འོ་ལོ་རྒྱུས་དེ་འདྲས་དེ་འདྲས་ད་མཚམས་མཚམས་དེ་འདྲས་འདུག་ག་ཚོ་ག་རེ་ཡིན་ན་མ་ན། ཁོ་ཚོ་ཤོད་ཟླ་བ་འགྲོ་མ་རེད། སྤུ་དེ་ཚོ་དེ་འདྲས་ལབ་དུས། རྒན་ལགས། ང་ཚོ་གི་སྤྱི་བཏང་གི་ད་དེབ་པའི་བརྒྱུད་ནས་ད་ང་རང་ཚོ་འདི་ཁས་ལེན་བཞག་པ་རེད་མ་གཞི། ལོ་ཇི་ཀ་ལི་ད་ང་ཚོ་ཧ་གོ་གི་རེད། ད་ཡིན་ནའི་འདི་སྐབས་ལ་འདི་འདྲའི་འགྲོ་ཅིག་བྱུང་ཡོད་ཀྱི་རེད་བ། ཡིད་ཆེས་འགྲོ་བྱས་ནས་བཞག་གོ་རེད་མ་གཞི། མ་རེད། རེད། ད་བསམ་གྱིས་མི་ཁྱབ་པ་ཟེར་བ་དེ་ཁ་ཤས་ཡོང་འོ་ར། ད་དེ་ཡོང་དེ་འདྲས་དེ་འདྲས་ཀྱི་མཐའ་གཅིག་ཏུ་དེ་མ་རེད་ཟེར་ཡ་ཅིག་ལབ་ཡ་ཡོད་མ་རེད་བ། མཐའ་གཅིག་ཏུ་བསམ་གྱིས་མི་ཁྱབ་པ་ཟེར་བ་ང་ཚོ་གི་བསམ་བློ་གཏོང་མ་ཐུབ་པའི་གི་གནས་སྟངས་དེ་འདྲས་ཡོང་སྲིད་ཀྱི་རེད་བ། མཐའ་གཅིག་ཏུ་ང་ཚོ་གི་ད་དེ་ཡོད་མ་རེད་ཟེར་ལབ་ཐུབ་མ་རེད་བ། ད་དེ་འདྲས་དེ་འདྲས་ཀྱི་བཞག་བཞག་གྱུར་བ། ད་གང་ལྟར་གྲུབ་མཐའ་དེ་དེ་ཚོ་བྱུང་ཡོང་བའི་སྐབས་ལ་ད་རྣམ་འགྱུར་ལ་བེད་སྤྱོད་གཏོང་དགོས་རེད་ཟེར་ལབ་པ་རེད། ཨ་ནི་མིའི་གི་ཕར་ཕྱོགས་ཀྱི་ཤེས་ཡོང་བ་ཡིན་ན་ད་སོ་སོ་གི་འདི་འདྲས་ཀྱི་ལབ་ཡོད་རེད་དེ། བབས་ས་འདི་འདྲས་ཀྱི་ཡིན་ས་རེད་ད་ཟེར་ཡག་འདྲ་བོ་གི། ཨ་ནི་ལོ་རྒྱུས་ལ་བལྟས་ས་ཉམས་ཞིབ་བྱེད་དགོས་ས་རེད་ད་ཟེར་ཡག་འདྲ་བོ་འདྲ། ད་གང་ལྟར་ག་རེ་ཡིན་ན་མ་ན། ད་ལོ་རྒྱུས་ཟེར་བ་དེ་ཐག་རིང་པོ་སླེབས་འོང་དུས་མང་པོ་ཅིག་ལ་ཡར་ཡོང་ལོ་རྒྱུས་དེ་འདྲའི་འཕྲོད་པ་ཡོང་ཆོག་རེད་བ། ཡ་དེ་གང་ག་ཆུ་སྐད་ཆ་མ་རེད་བ། ལོ་རྒྱུས་ཟེར་ཡ་དེ་གང་ག་ཆུ་སྐད་ཆ་མ་རེད་བ། མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། ད་ལྟ་སྟག་མོ་ལུས་སྦྱིན་ཟེར་ཡ་དེ་ཚོ་ད་གནས་སྐོར་དེ་ཚོ་དེ་འདྲའི་འདྲ་རེད། སྐྱ་སེང་པོ་དཔེ་རེད་དེ་ཚོ། སྟག་མོ་ལུས་སྦྱིན་ཟེར་བ་དེ། སངས་རྒྱས་མར་མེ་མཛད་ཀྱི་སྐབས་སུ་བྱུང་ཕྱོགས་ཀྱི་རྣམ་ཐར་གྱི་རེད་བ། དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་སྐྱེ་བ་སྔ་མ་རེད་བ། སྙིང་སྟོབས་ཆེན་པོ་ཟེར་བ་དེ་སངས་རྒྱས་ཤཱཀྱ་ཐུབ་པའི་ལས་དག་པའི་གི་སྐྱེ་བ་ལྔ་དང་ལྔ་བརྒྱ་མ་དག་པའི་སྐྱེ་བ་500་ཟེར་ཡ་དེ། ཨ་ནི་དག་པའི་སྐྱེ་བ་500འི་ནང་ལ་གཅིག་བརྩི་རོ། སྙིང་སྟོབས་ཆེན་པོ་ཟེར་བ་དེ། ཨ་ནི་ལུས་སྟག་མོ་ད་ལྟ་དེ་བྱིན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ང་དེའི་ཚེ་དེའི་དུས་ན་ཨ་ནི་སྙིང་སྟོབས་ཆེན་པོ་ཡིན་ནོ་ཟེར་ལབ་ཡོད་རེད་བ། ཨ་ནི་དེ་ལབ་ཡོང་དུས། ད་མར་མེ་མཛད་ཀྱི་བསྟན་པ་དེ་རྦད་དེ་མེད་པ་ཆགས། གཙང་མ་གཙང་རྐྱང་ཆགས། དེའི་འོག་ནས་ཤཱཀྱ་ཐུབ་པའི་གི་བསྟན་པ་དེ་ད་དེ་ཚོ་རིམ་པས་བྱས་ནས་སླེབས་ཀྱོག་རེད་བ། ད་དེའི་ས་ཆ་དེ་ད་ག་རང་རེད་ཟེར་བ་ཡིན་ན། ད་ཁག་པོ་ཞེ་པོ་ཅིག་ཆགས་ས་མ་རེད། བསྟན་པ་དེ་ཁྱོན་ནས་མེད་པ་ཆགས་ས་རེད། ཡིན་ན་ད་དེ་ཚོ་དེ་འདྲའི་དེ་འདྲའི་ཅིག་ད་མཚམས་མཚམས་ལ་དད་པ་དང་དེ་འདྲའི་དེ་འདྲའི་འགྲོ་དགོས་ཡ་གནས་སྟངས་སླེབས་འོ་ར། ལོ་རྒྱུས་ཟེར་བ་དེ་ད་ཁྱད་མཚར་ཁྱད་མཚར་ཡོད་རེད་དེ་ཚོ། རོ། དེ་བྱས་ད་ང་ཚོ་དོན་དག་རྡོག་རྡོག་དེ་ལ་ག་རེ་འགྲོ་གི་འདུག་ཟེར་ན། འདི་ཡན་ཆད་ཀྱི་བསླབ་ས་ཕྱོགས་དེ་སྤྱི་ཚོགས་ཀྱི་བདེ་སྐྱིད་ཀྱི་སྡོམ་ཡག་པོ་བརྒྱབ་སོང་། ད་འདི་ཡན་ཆད་ལ་ང་ཚོ་ཤེས་དགོས་ཡ་དེ་ག་འདུག་ཟེར་ན། གྲུབ་མཐའ་ནང་ལ། གྲུབ་མཐའ་ཟེར་བ་ག་འདྲ་ཅིག་རེད་འདུག་ཟེར་བ་ཡིན་ན། གྲུབ་པའི་གི་མཐའ་ཟེར་བ་དེ་ཁས་ལེན་གྱི་རེད་ཤག་ཟེར་བ། སོ་སོ་གི་ཀོ་མིཊ་མེན་ཊི་ཟེར་གི་མ་རེད། ཁས་ལེན་ཟེར་བ་དེ་དེ་འདྲ་ཅིག་རེད་ཤག་སོ་སོ་གི་བརྟག་དཔྱད་བྱེད་བྱེད། ཨ་ནི་ཧ་གོ་ནས་ཁས་ལེན་བྱེད་ཡོད་ན་འདྲ། ཨ་ཡོ་གང་ལྟར་ཧ་མ་གོ་ནས་ཁས་ལེན་བྱེད་ཡོད་ན་འདྲ། ད་གང་ལྟར་རྒྱུ་མཚན་གྱི་བསམ་བློ་བཏང་ནས་ཁས་ལེན་པའི་ཁས་ལེན་གྱི་རེད་ཤག་གྲུབ་མཐའ་ཟེར་བ་དེ། རེད་བ། དེ་རྒྱུད་ལ་ཡོད་པའི་ཁས་ལེན་དེ་རྒྱུད་ལ་ཡོད་པའི་གང་ཟག་དེ་ལ་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་འདུག་སྨྲ་ཟེར་དུས་ཁོ་རང་གི་ལྟ་གྲུབ་དེ་མི་གཞན་དག་ལ་བཤད་མཁན་ཅིག་ལ་སྨྲ་བའི་གང་ཟག་ཟེར་ལབ་འདུག་ཟེར་བ། གྲུབ་མཐའ་སྨྲ་བའི་གང་ཟག་ཟེར། ཁོ་རང་གི་ལྟ་གྲུབ་དེ་མི་གཞན་དག་ལ་བཤད་མཁན་ཅིག་སྨྲ་ཟེར་དུས་དེ་འདྲའི་ཅིག་ལ་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་འདུག་དེ་ལ་ནང་པ་དང་ཕྱི་རོལ་པ་གཉིས་བཤད་འདུག་ཕྱི་ནང་གི་ཁྱད་པར་ག་འདི་ཕྱེ་དགོས་འདུག་ཟེར་བ་ཡིན་ན། ཨ་ནི། ཡ་ད་ངས་གང་ག་བཤད་མི་དགོས་པ་བྱས། སྤྱོད་པའི་གི་ཆ་ནས་ནང་པ་ཟེར་བ་དེ་ག་འདྲ་ཅིག་བཞག་འདུག་ལྟ་བའི་གི་ཆ་ནས་ནང་པ་ཟེར་བ་དེ་ག་འདྲ་ཅིག་བཞག་འདུག་ཨ་ནི། ཡ་སུ་ཡིས་ཅིག་ལབ། མཆོད་པའི་གི་ཆ་ནས་འདི་ལ་མ་རེད། དཀོན་མཆོག་གསུམ་ལ་སྐྱབས་གནས་ཁས་ལེན་པ་དེ། དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་ཞིང་དེ་ལས་གཞན་པའི་སྐྱབས་གནས་མི་འདུག་པ་དེ་ལ་ཨ་ནི་ནང་པ་ཟེར་ལབ་རེད་རོ། སྤྱོད་པའི་ཆ། ལྟ་བའི་ཆ་ནས། གྲུབ་མཐའ་ལ་ནང་པའི་གྲུབ་མཐའ་ལ་དེ། ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་ཡོང་དུས་ད་གྲུབ་མཐའ་སྨྲ་ཟེར་ཡ་སྨྲ་ཡག་གི་ཁོ་རང་ཀོ་མིཊ་མེན་ཊི་དེ་ག་འདྲས་ཅིག་དགོས་རེད་ཟེར་ན་གཅིག་ནི་དེ་རོ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་ཁས་ལེན་དེ་གང་ཟག་དེའི་རྒྱུད་ལ་ཡོད་དགོས་འདུག་ཟེར་གྱི་རོ། སྤྱོད་པའི་ཆ་ནས་བྱས་པ་ཡིན་ན། ལྟ་བའི་ཆ་ནས་ཁས་ལེན་ག་རེ་དགོས་འདུག་ཟེར་སོང་། ཀོ་མིཊ་མེན་ཊི་དེ་ག་རེ་དགོས་འདུག་ལབ་སོང་། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་དགོས་འདུག་ཟེར་རོ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ལབ་འོང་དུས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་བ་དེ་ལ་གོ་བ་ཅིག་རག་དགོས་ཡོད་རོ་ངེད་ཚོ། ལྟ་བ་ཟེར་བ་དེ་ཁོང་ཚོ་ཁོན་སེབ་ཤན་ཟེར་ཡ་དེ་ལྟ་གྲུབ་ཟེར་བ་དེ་གཅིག་རེད་བ། ལྟ་གྲུབ་ཡག་ག་ཡིན་ན་ཡོད་ཆོག་རེད། སྡུག་ག་ཡིན་ན་ཡོད་ཆོག་རེད། ལྟ་བ་ཟེར་བ་དེ་རེད་བ། བཀའ་རྟགས་ཟེར་བ་དེ་ག་འདྲས་ཅིག་ལ་བཀའ་རྟགས་ཟེར་ལབ་འདུག་བའོ་ཀ་ར་བཀར། བའོ་ཏ་ག་ས་རྟགས་ཟེར་བ་དེ་བཀའ་རྟགས་ཟེར་བ་དེ། ད་རང་ལ་ཡིན་ཟེར་ནས་བཀར་བཞག་བཀའ་ཡི་གཏན་འབེབས་འདྲ་བོ་བཟོ་བྱ་ཆོག་ཅི་རོ། ངེད་ཚོ་ད་ཅིག་ག་རེ་ཟེར་ན། ག་རེ་ཟེར་ན་གཏན་འབེབས་བྱས་ནས་ད་འདིར་ཡིན་ད་ཟེར་ཡ་ཅི་རོ། སངས་རྒྱས་ཀྱིས་འདི་ཡིན་གྱི་ཨ་ནི་འདི་མིན་གྱི་ཟེར་ཡ་ཅི་ག་རེ་ལྟ་བ་ཀ་ཨ་ནི་ཕྱག་རྒྱ་ཟེར་བ་དེ་ཐིག་སེ་བརྒྱབ་པའི་གི་བཟོ་འདྲ་བོ་ཅི་རོ། ད་ཅིག་སིལ་ཟེར་ཡ་བཟོ་འདྲ་རོ། བཀའ་དེ་ཕབ་ཅིག་བཀའ་དེ་ཕབ་ནས་ཨ་ནི་གཏན་འབེབས་བྱས་ནས། ཅིག་ངེད་ཚོ་ཅིག་ཡིག་ཆ་ཨེག་རི་མེན་ཊི་འདྲ་བོ་ཅིག་བཟོ་བ་ཡིན་ན་ཡིག་ཆ་ཅིག་བྲིས། ཨ་ནི་དེའི་མགོ་ལ་ཐིག་སེ་རྒྱག་རོགས། ད་འདི་ཡིན་ད་ཟེར་ཡག་འགྲོ། འོ་དེའི་སོང་ནས། ད་ཁས་ལེན་ཡག་དེ་ལ་བཞི་ཡོད་རེད་ཟེར་ལབ་རོགས། ཨི་ཤ་ལི་ག་ལ་ཡིས་ལ་ཡི་ད་འོ་དེ་རེད། ཀར་ལ་ན། ཀར་ལ་བའོ་ཀ་ར་ཀ་རེད། ཨ་ནི་ག་རེ་ཟེར་གྱི་རུང་། ལི་ག་ལ་ཡིས་ལ་ཡི་དེ་ར་ལི་གལ་ཟེར་བ། ལི་ཀར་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 ཟེར་ལི་ཀར་ཟེར། ཁྲིམས་མཐུན། ཁྲིམས་འགྲོ་ཟེར་བ་མ་རེད། ལི་ག་ལ། འདྲ་བོ་འདྲ་བོ་ཅིག་རེད། སངས་རྒྱས་ཀྱིས་ད་ཁྲིམས་བཟོ་ཡག་དེ་ག་རེ་འདུག་ཟེར་ན་ཁྲིམས་བཟོ་ཡག་དེ་ཧ་གོ་དགོས་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ལབ་འདུག་བཞི་དེ་བཞག་དགོས་རེད་ད། བཞི་དེ་ག་རེད། འདུས་བྱས་ཐམས་ཅད་མི་རྟག་པ། མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། ཨོ་དེ་རེད། ད་ངེད་ཀྱི་ལྟ་གྲུབ་དེ་ཡིན་ད། རོ། དེའི་སྐོར་ལ་དགའ་ཡ་མེད། དེ་ལ་འགྱུར་བ་གཏོང་ཡ་མེད། ད་ད་ག་རང་ཡིན་ད། ག་རེ་ཟེར་ན། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། དེ་ངའི་ལྟ་གྲུབ་ཡིན། འདུ་བྱེད་ཐམས་ཅད་མི་རྟག་པ་རེད། དེ་ངའི་ལྟ་གྲུབ་ཡིན། ཨ་ནི་མྱ་ངན་ལས་འདས་པ་ཞི་བ་རེད། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ད་དེའི་བཞི་དེ་ངའི་གི་ལྟ་གྲུབ། ད་ཡོད་ན་མེད་ན་དེ་ཡིན་ད། དེ་ལས་དགར་ཡ་མི་ཡོད་མ་རེད་ད། ད་དེ་ལས་དགར་བ་ཡིན་ན་ཨ་ནི་ངའི་རྗེས་འཇུག་མ་རེད་ད། ངའི་རྗེས་འཇུག་ཡིན་ན་འདིའི་གི་འདི་ལ་ཕོ་ལོ་བྱེད་དགོས་ཡོད་ད། ད་དེ་རེད། རྒན་ལགས། ད་ལྟ་འདི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་འདི་ཡང་ད་ནང་པའི་གྲུབ་མཐའ་སྨྲ་བ་བཞི་ཆ་ཁས་ལེན་གྱི་ཡོད་པ་བྱས། ཨ་ནི་འདིའི་ནང་ནས་ད་རྩོད་པ་ཆེ་ཤོས་རྩོད་པ་རྒྱག་ཡ་དེ་འདི་གཅིག་པོ་ཅིག་རེད་བ། ད་ཆོས་ཐམས་ཅད་བདག་མེད་པ་ལ་བདག་མེད་དེ་ག་འདྲས་ངོས་འཛིན་བྱེད་ཀྱི་གཅིག་པོ་ཅིག་རེད། གཞན་པ་ཚང་མ་གཅིག་པ་གཅིག་རྐྱང་ཁས་ལེན་གོ་ར། གཞན་པ་ཀ་ཀ་གཅིག་པ་ཁས་ལེན། འདུས་བྱས་ཐམས་ཅད་མི་རྟག་པ་ལ་དེ་གྲུབ་མཐའ་བཞི་ཆ་ཁས་ལེན་གོ་ར། ཁས་ལེན་རེད། ཨ་ལས། ད་གཙོ་བོ་ཁྱད་པར་འགྲོ་ས་དང་འདི་རྒན་ལགས་ཁ་སང་ཉི་མ་ལ། ཆོས་ཐམས་ཅད་བདག་མེད་པ་ལ་བདག་མེད་ལབ་ཡ་དེ་ག་འདྲས་ལ་ངོས་འཛིན་བྱེད་ཀྱི་ཡོད་མེད་ཚང་མས་ཀྱི་གྲུབ་མཐའ་བཤད་སྟངས་ཁག་ཁག་ཡོད་པའི་གི་ཁྱད་པར་ཆགས་ཡོད་ར། དེ་རེད། ད་འདི་རྩོད་པ་རྩོད་ས་དེ་གང་ག་དེ་ལ་ག་སླེབས་ཡོད་རེད་ཟེར་བ་ཡིན་ན། དེ་སླེབས་ཡོད་རེད་རོ་ངེད་ཚོ། བདག་མེད་ཟེར་བ་དེའི་སྟེང་ནས་གྲུབ་མཐའ་མ་འདྲ་བ་བཞི་དེའི་སྟེང་ནས་སླེབས་རེད། གྲུབ་མཐའ་སྨྲ་བ་བཞི་ཁོ་རང་ཚོའི་ནང་ལོགས་ལ། ད་ལྟ་སེམས་ཙམ་པ་ལ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཡོད་རེད། དབུ་མ་པ་ལ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་རེད། དེ་ཡང་ལྟ་བའི་སྟེང་ནས་སླེབས་ཡོད་རེད། ག་རེ་ཟེར་ན་བདག་མེད་པ་ཟེར་བ་དེའི་སྟེང་ནས་སླེབས་ཡོད་རེད། ད་དེ་ལ་བསམ་ཚུལ་མི་མཐུན་པ་སླེབས་ཡོད་རེད་མ་གཏོགས་པ་ལ་གཞན་པ་སྤྱོད་པའི་གི་ཆ་ལ། གང་གིས་གི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པ་ལ་རྩོད་པ་ཡོད་མ་རེད་ཀྱེ། ཨ་ནི་ལམ་དེ་ལ་ས་བཅུ་དང་ལམ་ལྔ་ཟེར་བ་དེ་ལ་རྩོད་པ་གང་ཡོད་མ་རེད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཚོ་ལ་རྩོད་པ་གང་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡག་འདྲ་བོ་དེ་ཚོ་རེད་ལ་རྩོད་པ་ག་གེ་ཡོད་མ་རེད་ཁོ་ཚོ། ད་རྩོད་པ་དེ་ག་ལ་སླེབས་ཡོད་རེད་ཟེར་ན་ད་ལྟ་དེ་སླེབས་ཡོད་ད། བདག་མེད་པ་ཟེར་ལབ་ཡོང་དུས་ད་དེ་ལ་བདག་མེད་པ་ཟེར་བ་དེ་ངོས་འཛིན་མ་འདྲ་མ་འདྲ་བ་དེ་ནི་སླེབས་ཡོད་རེད། རོ། ད་དེ་ཀྱི་ད་དེ་ནས་གྲུབ་མཐའ་སྨྲ་བ་དེ་ལ་བཞི་ཡོད་རེད་ཟེར་ལབ་པ་རེད་བ། བཞི་ཡོང་དགོས་པའི་གི་རྩ་བ་དེ་གར་ཐུག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུངས་ཡོད་རེད་ཟེར་བ། ཆོས་འཁོར་རིམ་པ་གསུམ་གསུངས་ཡོད་རེད་ཟེར་བ། དང་པོ་དེ་ལ་ཡུལ་ཝཱ་ར་ཎ་སི་ལ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་རེད་ཅེས་གསུངས་ཡོད་རེད་ཟེར་བ། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་རེད་ཅེས། དེའི་རྗེས་སུ་འགྲོ་མཁན་དེ་ལ་སེམས་ཙམ་པ་དང་མདོ་སྡེ་པ་གཉིས་སླེབས་རེད། ཨ་ནི་དེའི་འོག་ནས་བྱ་རྒོད་ཕུང་པོ་རི་ལ། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་བདེན་པར་མ་གྲུབ་པ། ཨ་ནི་ཤེས་རབ་སྙིང་པོ་དང་གསུང་རོགས། དེའི་རྗེས་སུ་འགྲོ་མཁན་དེ་དབུ་མ་པ་ཟེར་བ་དེ་སླེབས་རེད་རོ། ད་གྲུབ་མཐའ་གསུམ་སླེབས་སོང་། གྲུབ་མཐའ་གསུམ་སླེབས་སོང་། དེ་ནས་ཡངས་པ་ཅན་ཟེར་བ་དེ་ལ་ལེགས་པར་རྣམ་པར་ཕྱེ་བའི་གི་ཆོས་འཁོར་ཟེར་བ་དེ་ག་རེ་ཟེར་ན། གཞན་དབང་དང་ཡོངས་གྲུབ་གཉིས་དེ་བདེན་པར་གྲུབ་པ་རེད། ཀུན་བཏགས་དེ་བདེན་པར་མ་གྲུབ་པ་རེད། ཨེ་འདྲས་ཁྱད་པར་ཕྱེ་རེད། དེའི་རྗེས་སུ་འགྲོ་མཁན་དེ་ལ་སེམས་ཙམ་པ་ཟེར་བ་དེ་སླེབས་རེད། ད་དེ་བྱེད་འོང་དུས་གྲུབ་མཐའ་བཞི་ཡོང་དགོས་པའི་རྩ་བ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་འདྲ་བ་གསུམ་གསུངས་པ་ལ་བརྟེན་ནས་ཡོང་རེད་ཟེར་བ། ཆོས་མ་འདྲ་བ་གསུམ་གསུངས་པ་ལ་བརྟེན་ནས་ཡོང་རེད། ད་སུ་འགྲིག་ཡོད་ད་སུ་འགྲིག་མེད་ཟེར་བ་དེ་སོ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 ་གིས་བརྟག་དཔྱད་བྱས་ནས་འགྲོ་ཡ་རེད་རོ། ཨ་ནི་འདི་ལ་སྐྱོན་བརྗོད་གཏོང་ཡ་འདི་ལ་འགྲིག་ཡོད་མ་རེད་ད་མ་རེད་ཟེར་ད་སོ་སོ་བློ་དང་འཚམ་པའི་གི་སྟེང་ནས་འགྲོ་ཡ་རེད་རོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་གསུངས་ཡོད་རེད། གསུངས་ཐག་ཆོད་གསུངས་ཡོད་རེད་རོ། ཆོས་འཁོར་རིམ་པ་གསུམ། ད་དེ་བསྒྱུར་ཡ་དེ་དོན་དག་དང་མ་འདྲ་བ་ཆགས་བསྡད་ཡོད་དེ་ཚོ་གང་ག་ད་དེ་དུས་དེ་བྱེད། རོ། ད་དེ་ང་ཚོ་ཁ་སང་ཁ་ཉིན་སློབ་ཚན་འགྲོ་ཕྱོགས་དེ་དེ་རེད། ཨ་ནི་ཁོ་རང་ཚོ་གིས་ད་ཧ་གོ་དགོས་ཡ་ཅིག་ག་རེ་ཟེར་ན། ཆ་ཚང་གི་སོ་སོ་གི་པར་སི་པེག་ཊིབ་ཟེར་དགོས་ན་སོ་སོ་གི་ལུགས་ལ། ཨ་ནི་སོ་སོ་གི་སིས་ཊེམ་ནང་ལོགས་ལ་ང་གང་ག་དབུ་མ་ཡིན་ལབ་རེད། ཆ་ཚང་གི་ག་རེ་བྱས་ནས་དབུ་མ་ཡིན་ལབ་ན་ཁོ་རང་ལབ་ཕྱོགས་དང་འགྲིག་འདུག་ལབ་རེད་མ་གཏོགས་པ་ལ་ངའི་གི་ལྟ་གྲུབ་དེ་ནོར་ཀྱོག་ཡིན་ཟེར་ཡ་སུ་གཅིག་ཡོད་མ་རེད། གང་གི་གི་ངའི་ལྟ་གྲུབ་དེ་འགྲིག་ཀྱོག་ཡིན་ལབ་རོ། དེ་གཅིག་རོ། ཆ་ཚང་གི་དབུ་མ་ཡིན་ལབ། དབུ་མ་ཡིན་པའི་གི་རྒྱུ་མཚན་རེ་རེ་བཤད་ཟེར་དུས་ཁོ་རང་གི་ག་རེ་བཤད་པ་དེ་ཏག་ཏག་ཡིན་ཟེར་ཡ་དེ་འགྲོ་གི་རེད་རོ། ད་དེ་གཅིག་ཨ་ནི་དེའི་ནང་ལོགས་ལ། ད་དེའི་གྲུབ་མཐའ་ཟེར་བ་དེ་ཐུག་ས་གང་ག་དེ་ལ་ཐུག་ཡག་ཟེར་བ་དེ་བདག་མེད་ཟེར་བ་དེ་ལ་ཐུག་ཡོང་རེད། བའོ་ད་ག་བདག་མ་འགྲིག་པ་མེད་ད་མེད་ཟེར་བ་དེ་ལ་ཐུག་ཡོང་རེད་རོ། བདག་མེད་ཟེར་བ་དེའི་སྟེང་ནས་ཁ་ལ་བདག་མེད་ཟེར་བ་དེ་གཅིག་པ་ལབ་རེད་རོ། ཁ་ལ་བདག་མེད་ཟེར་བ། བདག་མེད་ཟེར་བ་དེ་ལ་ཁྱད་པར་གྱིས་ཕྱེ་འོང་དུས། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཟེར་བ་གཉིས་ཕྱེ་རེད་རོ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཕྱེ་རེད། ད་གང་ཟག་གི་བདག་མེད་དེ། གྲུབ་མཐའ་སྨྲ་བ་གང་གིས་ཁས་ལེན་རེད་རོ། གང་ཟག་བདག་མེད་ཟེར་བ་དེ་ཁས་མ་བླངས་ན་ག་རེ་ཆགས་འགྲོ་གི་རེད། ནང་པ་མ་ཡིན་པ་ཆགས་འགྲོ་གི་རོ། གང་ཟག་བདག་མེད་ཟེར་བ་དེ་ཁས་མ་ལེན་ན་ཁོ་ནང་པ་མ་ཡིན་པ་ཆགས་འགྲོ་གི་ཡོད་རོ། དེ་ཡིན་པ་ཡིན་ཙང་གང་ཟག་བདག་མེད་ཟེར་བ་གང་གིས་ཁས་ལེན་རེད། ཆ་ཚང་ཁས་ལེན་རེད། གང་ཟག་བདག་མེད་ཀྱི་ཁས་མ་བླངས་ན་ནང་པ་མ་ཡིན་པ་ཆགས་འགྲོ་གི་ཡོད་རེད་ཁོ། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ལབ་རོ། དེ་ཁས་མ་བླངས་ན་ཁྱོད་རང་ནང་པ་ཆགས་མ་རེད་ད། ཨ་ནི་ངས་གི་ཁོ་ག་རེ་ཟེར་བ་ཡིན་ན་འདི་ཡན་ཆད་དང་འདི་མན་ཆད། བཀའ་གཏན་འབེབས་བྱས་བཞག་ཆོག་ཨ་ནི་དེའི་སྐོར་ལ་ཐིག་ཚད་ལྟ་བུ་བརྒྱབ་པ་དེ། ཨ་ནི་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་བ་ཞིག་དེ་ཁས་མ་བླངས་ན་ཁྱོད་རང་ངའི་རྗེས་འཇུག་ཆགས་མ་རེད་ལབ་པ་ཅིག་རེད་བ། ཆོས་ཀྱི་བདག་མེད་ཟེར་བ་དེ། ད་ཕའི་ནང་ལ་ཡོད་མ་རེད། བདག་མེད་ནང་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སུ་སླེབས་པ་རེད། ཆོས་ཀྱི་བདག་མེད་ཟེར་བ་དེ། ད་དེའི་ནང་ལོགས་ལ་སླེབས་ཡོད་མ་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལ་ཡོད་རེད་དམ་མ་རེད། ཆོས་ཀྱི་བདག་མེད་ཟེར་བ་དེ། ཆོས་ཐམས་ཅད་བདག་མེད་འདུག་ཨ། ཆོས་ཀྱི་བདག་ཏུ་མེད་པ་ཟེར་བ་དེའི་ནང་ལོགས་ལ། ཨ་ནི་ཆོས་ཀྱི་བདག་མེད་ཟེར་བ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལ་ཡོད་རེད་དམ་མ་རེད། ཡོད་རེད་གསུངས་འདུག་ཆོས་ཀྱི་བདག་མེད་ཟེར་ཡིན་ད་ཆོས་ཀྱི་བདག་མེད། བདག་མེད་མི་འདུག་གང་ཟག་བདག་མེད་མི་ཤེས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་དུས་ཨ་ནི་ཆོས་བདག་མེད་པ་རེད་ལབ་འོ་མ་རེད་ནི། ཐམས་ཅད་སྟོང་ཞིང་བདག་མེད་ལབ་ན། དམིགས་སུ་མ་བཀར་ནས་ཀྱི་ཆོས་རྣམས་ཅད་ནང་ལ་ཆོས་དང་གང་ཟག་གཉིས་ཆ་ཚུད་ཡོད་མ་རེད། ཚང་མ་ལོང་ལབ་ཀྱི་ཡོད་རེད་གསུངས། ཁྱེད་ཚོ་གང་གས་ཀྱི་ཆོས་ཀྱི་བདག་མེད་ཟེར་བ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བ་དེའི་ནང་ལ་འདུག་ཟེར་ལབ་པ་རེད་བ། རེད་བ། ད་དེ་ཡིན་པ་ཡིན་ན་ང་ཚོ་དེ་ཡག་པོ་ཅིག་ཐག་གཅོད་དགོས་འདུག་ད་དེ་གནད་འགག་ཞེ་པོ་ཅིག་ཐུག་རེད་ད་ང་ཚོ། དེ་ཡར་གྲུབ་མཐའ་འགྲོ་བ་ལ་རྩོད་པ་རྒྱག་ས་ཆ་ཚང་དེ་རེད་རེད་བ། ཁོ་ཚོ་རྩོད་པ་རྒྱག་ས་ཡོད་ན་མེད་ན་དེ་ཚོ་རེད་ད། ཡང་གྲུབ་མཐའ་བཞི་ཆར་ལ་བརྩིས་ན་ཨ་ནི་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། གྲུབ་མཐའ་འོག་མ་གི། གྲུབ་མཐའ་འོག་མ་གི། ཆོས་ཀྱི་བདག་མེད་ཁས་མ་ལེན་མཁན་ཡོད་ར། ད་ལྟ་འདི་ག་ས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ཆོས་ཀྱི་བདག་མེད་ཁས་ལེན་གྱི་མེད་བསམ། ད་ངེད་ཚོ་གོ་བ་ཅིག་རག་གོ་རག་པ་བྱས་ཡིན་ད་ངེད་ཚོ། བར་ཆད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་རོ། དེ་བྱེད་དུས་རོ། ཆོས་ཐམས་ཅད་ཀྱི་རོ། སྟོང་ཞིང་གི་རོ། བདག་མེད་པའོ་གི་རོ། ད་ང་ཚོ་འདི་ལ་ཡོང་དུས། འདིའི་ནང་ལོགས་ལ། ཨེ་འདྲས་ཀྱི་འདུག་སྡེ་ཚན་འདི་འདྲས་ཆེ་འདུག་འདིའི་ནང་ལོགས་ལ། ད་འདི་འདྲས་ཀྱི་ལབ་འདུག་ཆོས་ཐམས་ཅད་ཟེར་ལབ་འདུག་རོ། སྟོང་ཞིང་ལབ་འདུག་རོ། ཆོས་ཐམས་ཅད་ཟེར་བ་དེ་ཨོབ་ཇེཀ་རེད་འདུག་སྟེ། དབྱིན་ཇི་སྐད་བྱས་པ་ན་ཨོབ་ཇེཀ་རེད་འདུག་རེད་ཤག་རེད་ཤག་སྟོང་ཞིང་ཟེར་བ་དེ་ཝརབ་རེད་འདུག་རེད་འདུག་ ཝརབ། ཨེ་ཇེག་ཊིབ་རེད། ཝརབ་རེད། ཝརབ། ཝརབ་རེད་འདུག་སྟོང་ཞིང་ཟེར་བ་དེ། ཝརབ་རེད། བདག་མེད་པ་ཟེར་བ་དེ། ཨ་ནི། བདག་མེད་པ་ཟེར་དུས་སྟོང་མཁན་དེ་སུ་རེད་འདུག་ད་འདིའི་ནང་ལོགས་ལ་ཨོབ་ཇེཀ་འདི་གཅིག་རེད་བ། ཝརབ་འདི་གཅིག་རེད་བ། ཨ་ནི། འདི་མེད་པ་ཁོ་རང་རྡོག་རྡོག་ཁོ་རང་བདག་མེད་པ་རེད་ཟེར་དུས་སྟོང་མཁན་འདིའི་ནང་ལ་དམིགས་བསལ་ལབ་མི་འདུག་བ། སྟོང་མཁན་དེ་བཞག་པ་ཡིན་ན་ནའུན་དེ་ག་བ་ག་རེ་བཞག་འདུག་བདག་དེ། གང་ཟག་འདི་བཞག་གི་འདུག་གང་ཟག་གི་བདག་གང་ཟག་གི་བདག་དང་གང་ཟག་གཉིས་ལ་ཁྱད་པར་ག་རེ་ཡོད་རེད། གང་ཟག་གི་བདག་དང་གང་ཟག་གཉིས་ལ། བདག་ད་བདེན་པར་འཛིན་པ་འདི་རེད། གང་ཟག་གི་བདེན་པར་འཛིན་པ་ལབ་ཡོད་ན། ད་ལྟ་དེ་རེད། ད་ངས་ཚོ་ལབ་ཡག་དེ་ག་ལབ་པ་ཟེར་ན། གང་ཟག་གི་བདག་མེད་ལབ་འདུག་ནང་པ་གང་གིས་གང་ཟག་གི་བདག་མེད་པ་ཁས་ལེན་གི་རེད་ལབ་སོང་། ལགས། གང་ཟག་གི་བདག་མེད་པ་ཁས་ལེན་རེད་ཟེར་དུས་གང་ཟག་གི་བདག་དེ་ཁས་ལེན་གི་མ་རེད་ཟེར་ལབ་སོང་། ཨེ་རེད། གང་ཟག་གི་བདག་མེད་པ་ཁས་ལེན་ཡོད་པ་ཡིན་ན་གང་ཟག་གི་བདག་མ་ཡིན་པ་ཁས་ལེན་ཡོད་རེད་ཟེར་ལབ་ཡོད་རོ། གང་ཟག་གི་བདག་ཟེར་བ་དེ་ག་འདྲས་ཀྱི་བཞག་ཡོད་རེད་ཟེར་ན། ཨ་ནི། རང་དབང་གིས་གྲུབ་པ་རེད། ཨོ་དེ་འདི་རེད། ད་བསྟན་འཛིན་དཔལ་སྒྲོན་ལབ་ཡ་དེ། འདི་རེད། གང་ཟག་བདག་ཟེར་བ་དེ། གང་ཟག་གི་བདག་ཡོད་མ་རེད་ཟེར་ལབ་འོང་དུས། གང་ཟག་གི་བདག་མེད་པ་རེད་ཟེར་ལབ་འོང་དུས། གང་ཟག་གི་བདག་ཡོད་ན་ག་འདྲ་ཅིག་ཡོད་དགོས་རེད། སུ་གཅིག་ལ་ལྟོས་པ་མེད་པ་ཅིག་རང་དབང་ཚུགས་ཐུབ་ཀྱི། རེད་བ། གང་ཟག་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་དུས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་ལབ་འོང་དུས། ཆོས་ཐམས་ཅད་ཨ་ནི་བདག་ཏུ་གྲུབ་མ་རེད་ཟེར་ལབ་འོང་དུས། བདག་དེ་གིས་སྟོང་གི་རེད། བདག་དེའི་ངོ་བོ་གྲུབ་མ་རེད། ཆོས་ཡིན་ན་བདག་དེ་མ་ཡིན་དགོས་རེད་ཟེར་ལབ་རོ། ད་མ་ཡིན་དགོས་ཡག་གི་བདག་དེ་བཞག་ཟེར་ལབ་དགོས་རོ། ངེད་ཚོ་ག་རེ་ཟེར་ན་འདི་ལབ་དགོས་རོ། དགག་བྱ་ཟེར་བ་དེ་ཡོད། དགག་བྱ་ཟེར་བ། དགག་བྱ་ཟེར་བ་དེ་ག་ལབ་རེད། དབྱིན་ཇི་གི་ནང་ལོགས་ལ་བྱས་པ་ཡིན་ན། དགག་བྱ། དགག་བྱ། དགག་བྱ་གསུང་གི་ཞིག་ལ། དགག་བྱ། དགག་བྱ། ཧ་གོ་མ་སོང་། ཡོད་ན། Against. Opposing. Opposition. Opposite. Opposition རོ། ཕལ་ཆེར་ལེའུ་ཅི་རེད། Negative phenomena. Negation of the object. Negation of object ཟེར་ཡ་དེ་རེད། Negation of objection ཟེར་ཡ་དེ་རོ། ད་ག་ལབ་ཟེར་ན་ད་དེའི་དོན་དག་རྡོག་རྡོག་དེ་ལ་ད་ང་ཚོ་འདི་ཡག་པོ་ཅིག་གོ་བརྡ་འཕྲོད་ཀྱི་འདུག་ད། ད་དེ་རིང་དུས་ཚོད་ཏོག་ཙམ་འགོར་བ་ཡིན་ན་ང་ཚོ་བདག་མེད་བདག་མེད་ལབ་བསྡད་ཡ་དེ་བདག་མེད་དེ་ཀྱི་མགོ་མ་ཚོས་ན་ཨ་ནི་བདག་མེད་རྐྱང་རྐྱང་ལབ་བསྡད་ན་ཕན་ཞེ་དྲག་ཐོགས་མི་འདུག་ད་ང་ཚོ་རོ་བ། ད་དང་པོ་དེ་ལ་འདི་ལབ་ཡོད་རོ། ཨེ་འདྲས་ཀྱི་ལབ་པ་ཡིན་ན། ད་འདིའི་ནང་ལ་ག་རེ་འདུག་བཀྲ་ཤིས་ཤིང་སྡོང་མེད་ཟེར་བ་དེ་དང་བཀྲ་ཤིས་ཤིང་སྡོང་མ་རེད་ཟེར་བ་དེ་འདྲ་བོ་འདྲ་བོ་ཅིག་སླེབས་ཡོད་རེད། ད་དེའི་ནང་ལོགས་ཏོག་ཙམ་ནམ་རྒྱུན་ཡང་འདིའི་ནང་ལོགས་ལ་ནམ་རྒྱུན་དུ་ཐ་སྙད་བེད་སྤྱོད་གཏོང་སྟངས་དེ་ཏོག་ཙམ་ལོགས་ཀ་འདྲ་བོ་རེད། ད་ད་ལྟ་འདི་དང་པོ་དེ་འདི་མེད་པ་ཅིག་བྱས་པ་ཡིན་ན་འདི་ཏོག་ཙམ་གོ་སྟངས་འདྲ་བོ་ལོགས་ཀ་སླེབས་ས་རེད། བཀྲ་ཤིས་ཤིང་སྡོང་མ་རེད་ཟེར་ལབ་ན་ག་རེ་གོ་གི་ཡོད་རེད། བཀྲ་ཤིས་ཤིང་སྡོང་མིན་པ་གང་ཞིག་ལ་ཡང་གཞན་པ་གཅིག་ཡིན་པ་གཅིག་སྟོན་དགོས་ར། རོ། ད་དཔེར་ན། བཀྲ་ཤིས་ཤིང་སྡོང་མ་རེད་ལབ་འོང་དུས་བཀྲ་ཤིས་དེ་ལ་ག་རེ་བཀག་ཡོད་རེད། ཤིང་སྡོང་མ་ཡིན་པ། ཤིང་སྡོང་ཡིན་འདུག་ཤིང་སྡོང་ཡིན་པ་དེ་བཀག་ཤིང་སྡོང་ཡིན་པ་དེ་བཀག་ཡོད་རེད་བ། ཡིན་པ་དེ་བཀག་ཡ་གང་དང་ཡིན་པ་དེ་བཀག་མ་ཡིན་ཤིང་སྡོང་ཡིན་པ་དེ་བཀག་འོང་དུས། ཤིང་སྡོང་དེ་བཀྲ་ཤིས་སྟེང་ལ་negation of object ཆགས་རེད་བ། བཀག་ཡག་དེ་རེད་བ། ཨེ་རེད། ཨེ་རེད། དགག་བྱ་ཆགས་རེད་བ། ཤིང་སྡོང་དེ་བཀྲ་ཤིས་སྟེང་ལ་བཀག་ཡག་ཡོད་རེད་བ། ག་རེ་ཟེར་ན་བཀག་ཟེར་ན་མ་ཟེར་ན། བཀྲ་ཤིས་སྟེང་ལ་ཤིང་སྡོང་མེད་པ་རྟོགས་ཡག་ཡོད་རེད་བ། བཀྲ་ཤིས་སྟེང་ལ་ཤིང་སྡོང་ཡོད་མ་རེད་བ། ཡོད་རེད་དེ་མ་རེད། མ་རེད། བཀྲ་ཤིས་སྟེང་དུ་ཤིང་སྡོང་མེད་པ་རྟོགས་པ་དང་ཧ་གོ་བ་དང་བཀྲ་ཤིས་ཤིང་སྡོང་མ་ཡིན་པ་ཧ་གོ་བ་གཅིག་པ་རེད། རེད་མ་རེད། རེད། རོ། བཀྲ་ཤིས་ཤིང་སྡོང་མ་རེད་ལབ་ཡོང་དུས་དགག་བྱ་དེ་ག་རེ་བཀག་ཡོད་རེད་ཟེར་ན། བཀྲ་ཤིས་སྟེང་ལ་ཤིང་སྡོང་བཀག་ཡོད་རེད་རོ། བཀྲ་ཤིས་སྟེང་ལ་ཤིང་སྡོང་བཀག་ཡོད་རེད། བཀྲ་ཤིས་ཤིང་སྡོང་མ་ཡིན་པ་ཧ་གོ་གི་ཡོད་རེད། དེ་བཞིན་དུ་ད་ངེད་ཚོ་འདི་འདྲ་ཅིག་ལབ་པ་ཡིན་ན། བརྟེན་པའི་སྟེང་དུ་གང་ཟག་གི་བདག་མེད། བརྟེན་པ་གང་ཟག་གི་བདག་མ་རེད་ལབ་དུས་ག་ལབ་ཡོད་རེད། གཅིག་པ་རེད། དོན་དག་གཅིག་པ་གཅིག་རྐྱང་རེད་དེ། ད་གིན་བཀྲ་ཤིས་སྟེང་དུ་ཤིང་སྡོང་ལབ་པ་གཅིག་པ་གཅིག་རྐྱང་རེད། རོ། བརྟེན་པ། མ་གྲུབ་ལབ་ན་འགྲིག་འདུག་མེད་ལབ་ན་འགྲིག་འདུག་ཁྱད་པར་གང་ཡང་མི་འདུག་བརྟེན་པ་གང་ཟག་གི་བདག་ཏུ་མ་གྲུབ་ལབ་ན་འགྲིག་འདུག་བརྟེན་པ་གང་ཟག་གི་བདག་མེད་ལབ་ན་འགྲིག་འདུག་འདི་ལབ་དུས་ག་ལབ་ཡོད་རེད། བརྟེན་པ་རང་དབང་གིས་གྲུབ་ཡོད་མ་རེད་ལབ་པ་ར། ད་རེད། དེ་དེ་ལབ་དང་དེ་དེ་ལ། བརྟེན་པ། ཨ་ནི། རྟག་པའི་བདག་མ་རེད། བརྟེན་པ་རང་དབང་བའི་བདག་མ་རེད། བརྟེན་པ་གཅིག་པུ་བའི་བདག་མ་རེད། བརྟེན་པ་བདག་རེད། བདག་རེད། བདག་རེད། གང་ཟག་ཡིན་པའི་ཕྱིར། རེད་བ། བདག་ཡིན་ཏེ་གང་ཟག་ཡིན་པའི་ཕྱིར། བདག་དང་གང་ཟག་ང་བཟུམ་དུ་དོན་གཅིག་རེད་བ། ཨེ་རེད། བདག་དང་ང་། གང་ཟག་བཟུམ་དོན་གཅིག་གི་རེད་བ། དེ་བྱེད་འོང་དུས་ད་དེ་ལ་ག་ལབ་འདུག་ཟེར་བ་ཡིན་ན། བརྟེན་པ་གང་ཟག་གི་བདག་ཏུ་མ་གྲུབ་ཟེར་ལབ་གི་རེད། སྤྱིར་བཏང་དེ་ཅིག་ལབ་དགོས་ད་ང་ཚོ། ཆོས་ཐམས་ཅད་བདག་མེད་པ་རེད་ཟེར་ལབ་སོང་། སྟོང་ཞིང་བདག་མེད་པ་རེད་ལབ་འོང་དུས་ཆོས་ཐམས་ཅད་བདག་ཏུ་གྲུབ་མ་རེད། ཆོས་ཐམས་ཅད་བདག་མེད་པ་རེད་ལབ་སོང་། ཆོས་ཐམས་ཅད་བདག་མེད་པ་ཡིན་ན་བརྟེན་པ་བདག་མེད་པ་ཡིན་དགོས་ཀྱི་རེད། རེད། དགོས་རེད་དེ་མ་རེད། རེད། རེད་བ། བརྟེན་པ་བདག་མེད་པ་རེད་ཟེར་ལབ་འོང་དུས། བདག་མེད་པ་རེད་ཟེར་བ་དེ་དང་བདག་མ་ཡིན་པ་རེད་ཟེར་བ་གཅིག་པ་རེད། རེད་བ། བདག་མེད་པ་རེད་ཟེར་བ་དེ་དང་བདག་མ་ཡིན་པ་རེད་ཟེར་བ་དེ་གཅིག་པ་རེད། བདག་མ་ཡིན་ཟེར་ཡ་དེ་དང་བདག་མེད་པ་ཟེར་བའི་དེ་བདག་དེ་ཁྱེར་ཤོག་ལབ་རེད། སྤྱིར་བཏང་བརྟེན་པ་བདག་རེད་བ། བརྟེན་པ་གང་ཟག་རེད་བ། ཡིན་ན་དེ་ལ་བརྟེན་པ་བདག་མ་རེད། བདག་ཏུ་མ་གྲུབ། བདག་མེད་ཟེར་ལབ་འོང་དུས་དེ་བདག་དེ་ཁྱེར་ཤོག་ཟེར་ལབ་རེད། ད་མ་གྲུབ་ཀྱི་བདག་དེ། ད་དེ་བདག་དེ་ག་བཞག་དགོས་རེད། རྟག་པའི་བདག་རང་དབང་གིས་གྲུབ་པ་དེ། བདག་གཅིག་པུ་བའི་བདག་བཟུམ་འདུག་བ། རྟག་པའི་རྟགས། རང་དབང་བའི་རྟགས། གཅིག་པུ་བའི་རྟགས། བརྟན་པ། རྟག་པའི་རྟགས་དུ་གྲུབ་ན་ག་འདྲ་ཞིག་གྲུབ་དགོས་རེད། འགྱུར་བ་འགྲོ་ཡ་མེད་པ། བརྟན་པ་ཞིག་ཡ་མེད་ཀྱོག་ཅིག་བརྟན་པ་ཞིག་ཡ་མེད་ཀྱོག་བརྟན་པ་ཅིག་ཡོད་མ་རེད་ཅེ་རེད་བ། ཞིག་ཡ་མེད་ཀྱོག་གི་གང་ཟག་ཅིག་ཡོད་མ་རེད་ཅེ་རེད་བ། ད་རང་དབང་བའི་གི་བརྟན་པ་ཅིག་ཡོད་ན་ག་འདྲ་ཡོད་དགོས་རེད་ད། རྒྱུ་རྐྱེན་ལ་མ་ལྟོས་པ་ཅིག་དགོས། གཞན་ལ་ལྟོས་པ། བརྟན་པ་ཕ་མ་ལ་མ་ལྟོས་པ་སྐྱེ་དགོས་རེད། དེ་འདྲ་སྐྱེ་བསྡད་ཀྱོག་བརྟན་པ་ཅིག་ཡོད་མ་རེད་རེད་བ། གཅིག་པུ་བའི་བརྟན་པ་ཡོད་མ་རེད་ལབ་དུས་ག་ལབ་རེད། ཆ་ཤས་ལ་མ་ལྟོས། ཕུང་པོ་ཚོགས་པ་ལ་བརྟེན་ནས་བརྟན་པ་བཏགས་རེད་མ་གཏོགས། གཅིག་པུ་གི་ཕུང་པོ་ལ་ལྟོས་པ་མེད་པའི་བརྟན་པ་ཅིག་དེ་ཡོད་མ་རེད། བརྟན་པ་ཞིག་ཡོད་མ་རེད། འོ་ད་དོན་དག་རྡོག་རྡོག་འདིའི་ནང་ལོགས་ལ། དེ་སྔོན་ལས། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་བ་དེ་ལས་སླ་བོ་ཅིག་རེད་བ། དཀའ་ངལ་གང་ཡང་མི་འདུག་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་བ་དེ་ལས་སླ་བོ་རེད་བ། དཀའ་ངལ་གང་ཡང་མི་འདུག་ཨ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་བ་དེ་དཀའ་ངལ་ཞེ་པོ་མི་འདུག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་བ་དེ་ད་གཞི་ལ་མར་སྦྱར་ནས་བཤད་དགོས་ཀྱི་ཡོད་རེད་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ། ནང་པ་ཡིན་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཁས་ལེན་དགོས་ཀྱི་རེད། ཨེ་རེད། ཆོས་ཐམས་ཅད་བདག་མེད་རེད་ལབ་ཡོད་ར། ཆོས་ཐམས་ཅད་བདག་མེད་རེད་ལབ་ཡོད་ར། བདག་མེད་ཡིན་ཏེ་ཟེར་ལབ་ཡོང་དུས། བུམ་པའི་སྟེང་ལ་རྟག་པའི་གང་ཟག་ཅིག་རྟོགས་ཡ་ཡོད་མ་རེད། ཀ་བའི་སྟེང་ལ་རྟག་པའི་གང་ཟག་ཅིག་རྟོགས་ཡ་ཡོད་མ་རེད། ཨ་ནི་བརྟན་པའི་སྟེང་དུ་རྟོགས་ཡ་མི་འདུག་བར་ཆད་སྟེང་དུ་རྟོགས་ཡ་མི་འདུག་ཨེ་འདྲ་རྟག་པའི་གི་ཤེས་ཡ་མེད་ཀྱོག་གང་ཟག་ཅིག་ག་བ་ག་བ་ཅིག་མཐོང་ཡ་མི་འདུག་ཟེར་ཡ་ཅིག་རེད་བ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་ལབ་འོང་དུས་ག་བ་ག་བ་ཡིན་ན་ཤེས་ཡ་མེད་ཀྱོག་གི་གང་ཟག་ཅིག་མི་འདུག་ཟེར་ལབ་ཡོད་རེད་བ། ཨེ་རེད། ཆོས་ཐམས་ཅད་སྟོང་ཞིང་ཟེར་བ་དེ་སྟོང་ཡ་དེ་ག་རེ་སྟོང་རེད་ཟེར་ན། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་ཟེར་བ་དེ་གོ་རྒྱུ་ག་ལ་གོ་རྒྱུ་ག་རེ་སྟོང་གི་རེད་ཟེར་ན། རང་དབང་གིས་གྲུབ་པའི་སྟོང་། ཤིང་ཏོག་གི་བརྟན་པ་སྟོང་གི་རེད་ཟེར་ལབ་རེད། ག་རེ་བྱས་ནས་སྟོང་གི་རེད་ལབ་པ་རེད། སྟོང་ཟེར་བའི་གོ་རྟོགས་དེ་སྤྲད་དགོས་ད་ང་ཚོ་ད་ལྟ་དེ། ཤིང་ཏོག་གི་ཨ་ནི་བརྟན་པ། མ་ཡིན་པ། སྟོང་པ་རེད་ལབ་འོང་དུས་འདིའི་ནང་ལོགས་ལ། འདི་ག་རེ་ཆགས་སོང་། ང་ཚོ་འོབས་དང་ནོན་དང་ཨ་ནི་སབ་ཇེཀ་དང་ཨོབ་ཇེཀ་བྱེད་དུས་ག་རེ་ཆགས་སོང་། ཤིང་ཏོག་ག་རེ་སོང་། ཤིང་ཏོག་ནོན། ནོན་བྱེད་རོ། ནོན། བརྟན་པ། བརྟན་པ་ཡི་ནོན། ནོན་རེད། སྟོང་པ། སྟོང་ཟེར་བ་དེ། འོབས། འོབས་རེད། རོ། ད་གཅིག་སབ་ཇེཀ་གཅིག་ཨོབ་ཇེཀ་བྱེད་དགོས་རོ། ནོན་གཉིས་ནང་ལ་ནོན་གཅིག་དེ་སབ་ཇེཀ་གཅིག་ཨོབ་ཇེཀ་ཅིག་འགྲོ་དགོས་རོ། གཅིག་ཡུལ་དང་། གཅིག་སྟོང་མཁན་གཅིག་དེ་སྟོང་ཡ་ལ་བཞག་དགོས་རོ་ད། ཨེ་རེད། སབ་ཇེཀ་ག་རེ་འདུག་བརྟན་པ། ཤིང་ཏོག་གི་བརྟན་པ་སྟོང་ཟེར་ལབ་འོང་དུས། ཨ་ནི་ཤིང་ཏོག་དེ་སབ་ཇེཀ་རེད་དོ། ཨ་ནི་བརྟན་པ་དེ་ཨོབ་ཇེཀ་རེད་དོ། ཕར་སྟོང་ཡ་དེ། སྟོང་ཟེར་དུས་ག་འདྲས་ཀྱི་སྟོང་ལབ་པ་རེད་ཟེར་ན། ག་རེ་ཟེར་ན། བརྟན་པ་ཤིང་ཏོག་མ་རེད་ཟེར་ལབ་པ་རེད། དོན་དག་རྡོག་རྡོག་ཨེ་རེད། སྟོང་ཟེར་བ་དེ་དེ་རེད། བརྟན་པ་ཤིང་ཏོག་མ་རེད་ཟེར་ཡ་ཅིག་རེད། ཤིང་ཏོག་གི་བརྟན་པ་སྟོང་ན་སྟོང་ཚུལ་ག་རེ་རེད་ཟེར་ན། བརྟན་པ་ཤིང་ཏོག་མ་རེད་ལབ་ཡ་རང་རེད། སྟོང་ཟེར་བ་དེ་མ་རེད་ལབ་ཡ་རེད། གོ་བ་རག་སོང་ངས། ད་ལྟ་བརྟན་པ་གང་ཟག་བདག་གིས་སྟོང་ཟེར་ལབ་འོང་དུས་བརྟན་པ་གང་ཟག་བདག་གིས་གྲུབ་མ་རེད་ཟེར་ལབ་སོང་། བརྟན་པ་གང་ཟག་བདག་ཏུ་གྲུབ་ན། བརྟན་པ་རྟག་པའི་བདག་གྲུབ་དགོས་རེད། རང་དབང་བའི་བདག་གྲུབ་དགོས་རེད། ཨ་ནི་གཅིག་པུ་བའི་བདག་གྲུབ་དགོས་རེད་ཟེར་ལབ་སོང་། དེ་མ་གྲུབ་པ་ཡིན་ཙང་བརྟན་པ་གང་ཟག་བདག་གིས་སྟོང་གི་རེད་ཟེར་ལབ་སོང་། གོ་བ་རག་འདུག་དང་མི་འདུག་སྟོང་ཟེར་བ་དེ་གོ་བ་ད་རག་འདུག་སྟོང་ཟེར་བ་དེ་གོ་བ་ད་མ་རག་ན། ཨ་ནི་ཏོག་ཙམ་དེའི་སྐོར་ལ་ཏོག་ཙམ་ལྟ་བའི་སྐོར་ལ་ཏོག་ཙམ་ཤེས་ཁག་པོ་ཆགས་རེད། ད་ག་རེ་ཟེར་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་བ་དེ་སྟོང་ཟེར་བ་དེ་ག་ལབ་པ་རེད་ཟེར་བ་ཡིན་ན། ཨ་ནི་ནག་ཏིང་ཏིང་འདྲ་བོ་ཆགས་འགྲོ་གི་འདུག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་ལབ་ཡོང་དུས། སྟོང་ཟེར་དུས་ག་ལབ་པ་རེད་ཟེར་བ་ཡིན་ན། དེ་ནག་ཏིང་ཏིང་ཆགས་འགྲོ་གི་འདུག་སྟོང་། འོ་ན་དགེ་བཤེས་ལགས་གསུང་ཡ་དེ། དགེ་བཤེས་ལགས། ཨ་ལེ། དགེ་བཤེས་ལགས་སྟོང་པ་ལབ་ན་སྟོང་པ་ལབ་ན་ད་ཡོད་མ་རེད་ལབ་ཡས་ཀྱི་དོན་དག་རེད་ར། ཨོ། ཡོད་མ་རེད། སྟོང་པ་ཟེར་ལབ་དུས་སྐྱེ་ཐོག་དེ་འདྲ་ཅིག་རེད་རོ། ད་ང་ཚོ་མང་པོ་ཡོད་རེད། ད་དེ་ལ་དཔེ་དེ་ཡོད་རེད་རོ། ག་རེ་ཟེར་ན། ཁང་པ་སྟོང་པ་སྟོང་ཆོག་རེད་ཤག་ཟེར་ན་དེའི་ནང་ལ་ཅ་ལག་མེད་པའི་གི་དོན་དག་རེད་བ། ཁང་པ་སྟོང་པ་སྟོང་ཆོག་རེད་ཤག་ཟེར་ལབ་པ་ཡིན་ན་དེའི་ནང་ལ་ཅ་ལག་ཕུར་པ་སྟོང་པ་རེད་ཤག་ཟེར་ན་དེའི་ནང་ལ་ཅ་ལག་མེད་པའི་གི་དོན་དག་རེད་བ། དེའི་ནང་ལ་ཅ་ལག་མེད་པའི་གི་དོན་དག་རེད། མེད་དགག་དེ་རེད། ཨོ། ད་དེ་ལ། བུམ་པ་ཀ་བས་ཀྱིས་སྟོང་པ་ཟེར་ལབ་ཡོང་དུས། ཨ་ནི་དེ་ས་ཕྱོགས་བུམ་པས་ཀྱིས་སྟོང་པ་ཟེར་ལ་ས་ཕྱོགས་དེ་ལ་བུམ་པ་མེད་པ་ཙམ་གྱིས་ཀྱིས་སྟོང་བ་ཟེར་བ་དེ་ལ་གོ་གི་མ་རེད་ཟེར་ལབ་ད་ལྟ་དེ་ལ། མ་ཡིན་པ་ལ་སྟོང་པ་ཟེར་གོ་དགོས་རེད་ཟེར་ལབ་ད་ལྟ་སྟོང་ཉིད་ཟེར་བ་དེ། ད་དེ་ལ་ད་ལྟ་གོ་བ་རྒྱག་ཡ་ད་དེ་ཁག་པོ་ཡོད་རེད་རོ། ག་རེ་ཟེར་ན། ང་ཚོ་བོད་པའི་ཆོས་བརྒྱུད་ཇོ་ནང་དང་ཨ་ནི་དགེ་ལུགས་དང་འདི་ཚོ་གཞན་སྟོང་ཟེར་བ་ཁས་ལེན་མཁན་ཡོད་རེད། ད་ལྟ་བསྟན་འཛིན་དཔལ་སྒྲོན་ལབ་ཡ་ལབ་པ་ནང་བཞིན་སྟོང་ཟེར་བ་དེ་ས་ཆ་དེ་ལ་བུམ་པ་མེད་ན། ས་ཆ་དེ་བུམ་པས་སྟོང་ཟེར་བའི་གི་བཟོ་འདྲ་གོ་དགོས་རེད། དཔེར་ན་ཁང་པ་དེའི་ནང་ལ་ཅ་ལག་མེད་ན། ཨ་ནི་ཁང་པ་དེ་ཅ་ལག་གིས་སྟོང་པ་ག་རེ་ཟེར་ན། ཁང་པ་སྟོང་པ་རྟོགས་ཆོག་རེད་ཤག་ཅ་ལག་མི་འདུག་ལབ་རོགས། དེ་ལ་གོ། ངོ་བོ་གཞན་གཞན་གྱིས་སྟོང་པ་དེ་ལ་གོ་ཡ་མ་རེད་ཟེར་ལབ། ད་ད་ལྟ་དེ་ལ་གཞི་ཡ་དེ་ལ་སྟོང་ཟེར་བ་དེ། དེ་མ་ཡིན་པ་ལ་སྟོང་ཟེར་ལབ་དགོས་རེད་ཟེར་ལབ། ཤིང་ཏོག་དེ། ཤིང་ཏོག་གིས་ཨ་ནི་བརྟེན་པ་སྟོང་ཟེར་བ་དེ་ག་འདྲས་ཀྱིས་སྟོང་གི་རེད་ཟེར་ན། བརྟེན་པ་ཤིང་ཏོག་མ་ཡིན་པ་ལ་གོ་ཡ་རེད་ཟེར་ལབ་རེད། མ་ཡིན་པ་དེ་ལ། གོ་བ་རག་སོང་། ད་ལྟ་འདི་ལ་བསམ་བློ་ཅིག་ཏོག་ཏུ་ཁྱོད་རང་ཚོ། ད་ལྟ་དགེ་བཤེས་ལགས་ང་ཚོ་ད་ལྟ་མ་ཡིན་དགག་དེ་མ་རེད། མེད་དགག་དེ་ལ་བསམ་བློ་བཏང་དགོས་ར། བདག་མེད་ལབ་ཡ་དེ། མེད་དགག་རང་ལ་བསམ་བློ་གཏོང་གི་རེད། སྟོང་ཉིད་མ་ཡིན་དགག་ མ་ཡིན་དགག་དེ་ལ་བསམ་བློ་བཏང་ཡ་མ་རེད། ད་དེ་ལ་ང་ཚོ་དུས་ཚོད་ཏོག་ཙམ་འགོར་བ་ཡིན་ན། ཡིན་གཅིག་མིན་གཉིས་གོ་བ་ཅིག་མ་རག་ན། སྟོང་ཉིད་ཟེར་བ་དེ་འགྲོ་ས་ཁོ་རང་ཡོད་མ་རེད། སྟོང་ཚུལ་དེ་དེ་ཚོ་ཅིག་ཧ་མ་གོ་ན་འགྲོ་ས་ཁོ་རང་ཡོད་མ་རེད། སྟོང་ཉིད་ཟེར་བ། ད་ང་ཚོ་འདི་ད་ལྟ་གང་ཟག་རོ་རྐྱང་ཐོད་པའི་རྫས་ཡོད་སྟོང་བ་ཟེར་བ་དེ་གཅིག་པུ་མ་ལབ་པ་ཅིག་རེད་བ། ང་ཚོ་འདི་འདྲ་ཅིག་ལབ་པ་ཡིན་ན། བུམ་པ་བདེན་པར་གྲུབ་པས་སྟོང་བ་རེད་ལབ་རོགས། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་རེད་ལབ་གི་རེད་ང་ཚོ། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པས་སྟོང་བ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ལབ་གི་རེད། དེ་ཡིན་པ་ཡིན་ཙང་། བུམ་པ་དེ་བདེན་པར་གྲུབ་པས་སྟོང་བ་རེད་བ། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་ཡིན་ན་བུམ་པ་བདེན་པར་གྲུབ་པས་སྟོང་བ་རེད་བ། རེད། བུམ་པ་བདེན་པར་གྲུབ་པས་སྟོང་བ་ཡིན་ཏེ་ཟེར་ན། ལན་ག་རེ་བྱེད་རེད། རྒྱུ་དང་རྐྱེན་དང་ཆ་ཤས་རྟེན་འབྱུང་དང་། དེ་འདི་ལ། ཡོད་མ་རེད། མིང་དང་རྟོག་པའི་ལས་དེ་ར། བུམ་པ་དེ་ཡོད་མ་རེད་ལབ་དགོས་མ་རེད། བུམ་པ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་ རང་བཞིན་གྱིས་བྱུང་མ་རེད་ལབ་དགོས་ར། ད་བུམ་པ་དེ། རང་བཞིན་གྱིས་སྟོང་བ་རེད། བུམ་པ་དེ་ཆགས་ན་ལབ་ཡ་རེད། འོ་ད་དོན་དག་ཁྱོད་རང་ཚོ་རྒྱུ་མཚན་ཨེ་འདྲས་བྱས་ནས་རྒྱུ་མཚན་རིང་པོ་སྐོར་ར་བརྒྱབ་ནས། སྒྲུབ་བྱེད་དེ་ཏག་ཏག་འགྲོ་གི་ཡོད་རེད། གོ་བ་རག་པའི་གི་སྒྲུབ་བྱེད་དེ་འགྲོ་གི་ཡོད་རེད། ཡིན་ན་ཁ་ཐོག་གི་ལན་ཅིག་བརྒྱབ་པ་ཡིན་ན། མཚན་ཉིད་གཞུང་གི་རིགས་པ་དང་མཐུན་པའི་གི་སྟེང་ནས་ལན་ཅིག་བརྒྱབ་པ་ཡིན་ན། བུམ་པ་ཆོས་ཅན། བདེན་པར་གྲུབ་པས་སྟོང་སྟེ་ཟེར་ན། བདེན་པར་གྲུབ་པ་མ་ཡིན་པའི་ཕྱིར། འོ་དེ་མ་ཡིན་ནོ། ད་རིང་འདི་ལ་མ་ཡིན་དེ་རེད། གྲུབ་པར་མ་ཡིན་པའི་ཕྱིར། བདེན་པར་གྲུབ་པར་མ་ཡིན་ཏེ། བུམ་པ་བདེན་པར་གྲུབ་པ་ཡིན་ན། རྒྱུ་དང་རྐྱེན་ལ་མ་ལྟོས་པ། སུ་གཅིག་ལ་མ་ལྟོས་པའི་བློ་ལ་མ་ལྟོས་པའི་བུམ་པ་ཅིག་ཡོད་དགོས་དེ་ཡོད་མ་རེད་ས། རྒྱུ་མཚན་གཉིས་པ་རེད། ད་ལྟ་བཤད་ཡག་དེ། བུམ་པ་ཆོས་ཅན། བདེན་པར་གྲུབ་པས་སྟོང་སྟེ་ཟེར་ན། བདེན་པར་གྲུབ་པ་མ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར། བདེན་པར་གྲུབ་པ་མ་ཡིན་ཏེ། སྒྲུབ་བྱེད་བཀོད་ཡིན་ཟེར་ན་རིམ་པ་གཉིས་པ་ལ་མར་འགྲོ་འོང་དུས། བདེན་པར་གྲུབ་ན། བློ་ལ་མ་ལྟོས་པའི་ཆོས་ཅིག་ཡོད་དགོས་པ་གང་ཞིག་བུམ་པ་ཅིག་ཡོད་དགོས་པ་གང་ཞིག་བུམ་པ་བློ་ལ་ལྟོས་པའི་ཕྱིར། བུམ་པ་བློ་ལ་ལྟོས་ཏེ། མི་ཁ་ཤས་ཀྱིས་བུམ་པ་སྙིང་རྗེ་བོ་མཐོང་། ཁ་ཤས་སྙིང་རྗེ་བོ་མི་མཐོང་བའི་ཕྱིར། དེ་སྙིང་རྗེ་བོ་ཡོད་དུ་མེད། ཨ་ནི་བུམ་པ་ཡག་ག་དང་སྡུག་ག་གང་ག་བློ་ལ་ལྟོས་འགྲོ་བའི་ཕྱིར། འདོད། སྟོང་ཟེར་བ་དེ་གོ་རྟོགས་རག་སོང་། རང་ངན་འགྲོ་ཕྱིན། སྟོང་ཟེར་བ་དེ་ད་ལྟ་འདི་ལ་སྟོང་ལབ་ཡ་དེ་མེད་པ་དེ་ལབ་དགོས་རེད། མ་ཡིན་པ། མ་ཡིན་པ། མ་ཡིན་པ་རེད། མ་ཡིན་པ། མཚམས་རེ་མེད་པ་ལ་གོ་གི་རེད། དེ་ཡིན་ན་ད་ལྟ་མ་ཡིན་པ་ལ་གོ་གི་རེད། ཨ་ནི་དྲི་བ་ག་འདུག་དེ་ལ་ང་འདི་བློ་ལབ་ཡ་དེ་ང་གོ་ཚོད་མ་སོང་། རིགས་པ་གཉིས་པ་དེ་བློ་ལ་ག་རེ་གསུངས་པ། བློ་ལ་མ་བརྟེན་པའི་གི་ཆོས། བློ་ལ་བརྟེན་རྒྱུ་ལ་ཚང་མ་ག་རེ་ཡིན་ནི། གཞན་ཚོ་བློ་ལ་མ་བརྟེན་པའི་བུམ་པ་ཡོད་མ་རེད། Everything depend on mind ལ་ལྟོས་ཡོད་པ་ཡིན་ན་བུམ་པ་དེ་ཡང་མའིན་ཌི་ལ་ལྟོས་དགོས་རེད་བ། ཡིན་པ་ཡིན་ཙང་མ་བརྟེན་པའི་གི་ཆོས་ཅིག་ཡོད་མ་རེད་ད། བུམ་པ་ཡོད་རེད་བ་ད། ཡོད་པ་ཡིན་ཙང་བློ་ལ་བརྟེན་ཏེ་ཡོད་རེད་ལབ་པ་རེད། བདེན་པར་གྲུབ་ན་བློ་ལ་མ་བརྟེན་པ་ཅིག་ཡོང་འགྲོ་གི་རེད་ལབ་པ་རེད། བདེན་པར་གྲུབ་མེད་ན་མི། བདེན་པ་གིས་གྲུབ་ཡིན་ན་མི་ཚང་མ་གིས་མཐོང་ཡ་ལ་གཅིག་པ་མཐོང་དགོས་ཀྱི་རེད་ལབ་དགོས་ར་གི་ཤི་ལ། དེ་རེད་དེ། དེ་རེད། རྒན་ལགས། འོ་དེ་ཤིང་ཏོག་གི་བརྟེན་པ་སྟོང་པ་མེད། ལབ་འདུག་སྟོང་པ་ཡིན། ལ། ཤིང་ཏོག་གི་བརྟེན་པ་སྟོང་། ལ། ལ་མེད་ད་རྒན་ལགས་ཀྱི་བྲིས་སྐྱོར་ནང་དེ་ཤིང་སྡོང་གི་བརྟེན་པ་སྟོང་པ་མེད་ལབ་འདུག་ཨ། ཤིང་སྡོང་། ཤིང་སྡོང་གི། ལགས་སོ་ལགས་སོ། ཤིང་སྡོང་གི་བརྟེན་པ་སྟོང་པ། ཡིན་རེད་ད། ཨ་ལས་ལགས་སོ་ལགས་སོ། ད་ང་དེ་ད་གིན་ནང་དུ་བསམ་བཏང་སྟེ་སྟོང་པ་མེད་ལབ་ནས་མེད་ད་སྟོང་པ་གི་མེད་རེད་ཤག་མེད་མེད་ལ་མེད་མེད་གཉིས། ནེ་གེ་ཊིབ་ནེ་གེ་ཊིབ་པོ་ཟི་ཊིབ་ཆགས་འདུག་ལ། ཡེ་ལོ་མེ་ལོ་ཟེར་ཡག་ཅིག་ཡོད། ད་ཁྱོད་ཚོ་སྟོང་ཟེར་བ་དེ་སྟོང་ཚུལ་ད་གོ་སོང་། ཆོས་ཐམས་ཅད་སྟོང་ཞིང་། ཆོས་ཐམས་ཅད་སྟོང་ཞིང་སུས་སྟོང་གི་རེད། རང་དབང་གིས། རྟག་པ། གང་ཟག་བདག་གིས་སྟོང་གི་རེད། གང་ཟག་དགག་བྱའི་བདག་གིས་སྟོང་གི་རེད། དགག་བྱའི་བདག་ལབ་ན་འགྲིག་རེད། གང་ཟག་བདག་གིས་ལབ་ན་འགྲིག་རེད། བདག་གིས་སྟོང་། དགག་བྱའི། དགག་བྱའི་བདག་གིས་སྟོང་རེད་རོ། ཆོས་ཐམས་ཅད་སྟོང་ལབ་དང་ཆོས་ཐམས་ཅད་སྟོང་ཟེར་དེ་ཡིན་གྱི་ལབ་ཡིན་ད་གཞན་པ་ལབ་མིན་ད། ཆོས་ཐམས་ཅད་སྟོང་ལབ། ཆོས་ཐམས་ཅད་ཆོས་ཅན། སྟོང་བ་ཡིན་པར་ཐལ་ལབ་རོ། སྟོང་བ་ཡིན་པར་ཐལ། ད་འདོད་ལབ་ཡ་རོ། སྟོང་བ་ཡིན་ལབ་ཡ་རོ། སུས་སྟོང་གི་རེད། སྟོང་མཁན་སུ་རེད། གང་ཟག་མ་རེད། དགག་བྱ། དགག་བྱའི་བདག་གིས། དགག་བྱའི་བདག་གིས་སྟོང་གི་རེད། ཡང་ན། གང་ཟག་རྟག་པ་བས་སྟོང་གི་རེད། གཅིག་པུ་བས་སྟོང་གི་རེད། རང་བས་སྟོང་གི་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་གིས་སྟོང་གི་རེད། རེད་བ། གང་ཟག་རྟག་གཅིག་སྟོང་རང་དབང་ཅན་གྱི་བདག་གིས་སྟོང་གི་རེད། རེད་བ། སྟོང་མཁན་དེ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་གི་རེད། རེད་བ། རྟག་གཅིག་རང་དབང་ཅན་གྱི་བདག་དེ་ག་རེད། དགག་བྱའི་བདག་རེད། བཀག་དགོས། ད་དེ་ཡོད་མ་རེད། ད་དེ་བཀག་དགོས། ད་དེ་ཡོད་མ་རེད། རེད་བ། ད་ཆོས་ཐམས་ཅད་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་གི་ཡོད་པ་ཡིན་ན། འདི་ག་རེ་ཆགས་རེད། བདག་མེད་པ་ཆགས་རེད་ད། སྟོང་ཞིང་བདག་མེད་པའོ། ད་བདག་མེད་པ་ཆགས་རེད་དེ། ཚིག་དེའི་ནང་ལ་ག་ལས་སོ། ཆོས་ཐམས་ཅད་ཟེར་བ། སྟོང་བ་ཡིན་པར་ཐལ་ཟེར་ན་འདོད་རེད་བ། སྟོང་བ་རེད། སུས་གིས་སྟོང་གི་རེད་ཟེར་ན། དགག་བྱའི་བདག་གིས་སྟོང་གི་རེད། དགག་བྱའི་བདག་དེ་ག་རེ་བཞག་ཟེར་ན། རྟག་གཅིག་རང་དབང་ཅན་གྱི་བདག་དེ་བཞག་གི་ཡིན། དེས་སྟོང་གི་རེད། དེས་སྟོང་སྟེ་ཟེར་ན། ཆོས་ཐམས་ཅད་རྟག་གཅིག་རང་དབང་ཅན་གྱི་བདག་མ་ཡིན་པའི་ཕྱིར། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་མེད་པའི་ཕྱིར། དེ་ནས་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་ན་སྟོང་བ་ཡིན་ན་འདི་ག་རེ་ཆགས་རེད། བདག་མེད་པའོ། ད་ནང་པའི་གི་བདག་མེད་པའོ་ཟེར་བ། སྟོང་ཞིང་བདག་མེད་པའོ་ཟེར་བ། བདག་མེད་ཟེར་བ་དེ་རེད་ད། དགེ་བཤེས་ལགས་ད་ལྟ་དགེ་བཤེས་ལགས་གསུང་རྒྱུ་དེ་ཡིན་ཏེ་བང་རིམ་གཅིག་ནི་དང་པོ་གཉིས་པ་གསུམ་པ་ཞོར་ལ་འོན་ཏེ་གཅིག་འདི་ནང་ལ་བྲིས་གནང་དང་གོ་ཆེ། ག་འདྲ་བྱེད་དེ། དང་པོ་འདི་ལ་འདི་ར། ཆོས་ཐམས་ཅད། ཆོས་ཅན། ཨོ་ཆོས་ཐམས་ཅད་ཆོས་ཅན་རེད་དང་པོ། ཐམས་ཅད། ཆོས་ཅན་བྱས། ཆོས་ཐམས་ཅད་ཆོས་ཅན་ཟེར། གང་ཟག་གི་བདག་གིས་ ཆོས་ཅན། སྟོང་བ་ཡིན་ཟེར་རོ། གང་ཟག་བདག་གིས་སྟོང་བ་ཡིན་ཟེར་རོ། གང་ཟག་བདག་གིས་སྟོང་བ་ཡིན། ཡང་ན། དགག་བྱའི་བདག་གིས་སྟོང་བ་ཡིན། ཡང་ན། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་ཡིན། ད་དེ་ག་ལབ་ན་འགྲིག་འདུག་རོ། ག་ལབ་ན་འགྲིག་འདུག་རོ། སྟོང་བ་ཡིན། ཨ་ནི། ད་དེ། དེ་ལྟར་ཡིན་ན། བདག་མེད་པའོ་ཟེར་བ། ཡང་ན་རང་། ད་རག་འདོད་ཁྱོད་ཚོ་གོ་རག་འདོད་དེ་ཡིན་གཅིག་མིན་གཉིས་ཤེས་དགོས་འདུག་དེ་ཡིན་གཅིག་མིན་གཉིས་མ་ཤེས་ན་གང་ཟག་བདག་མེད་བདག་མེད་ལབ་དེ་ཡ་དེ། ཆོས་ཐམས་ཅད་བདག་མེད་པ་ཟེར་ལབ་ན་འདྲ། ཡང་ན། ཆོས་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པའི་གི་སྟོང་བ་ཟེར་ན་འདྲ། ཡང་ན་རང་བཞིན་གྲུབ་པའི་སྟོང་བ་ཟེར་ན་འདྲ། ཡང་ན་བདེན་པར་གྲུབ་པའི་སྟོང་བ་ཟེར་ན་འདྲ། སྟོང་པ་ཟེར་བ་དེ་གི་འགྲོ་ཐོག་ཧ་མ་གོ་ན་ཨ་ནི་ཏག་ཏག་ཅིག་རག་མི་འདུག་སྟོང་པ་ཟེར་དུས་ག་འདྲས་ཅིག་ལ་སྟོང་ཚུལ་སྟོང་ཟེར་ལབ་པ་དེ་ཁོ་མ་ཡིན་ཟེར་ལབ་པ་རེད། ཁོ་མ་ཡིན་ཟེར་ལབ་པ་དོན་དག་རྡོག་རྡོག་ལ། ད་ཁྱོད་ཚོ་དྲི་བ་འདུག་འདུག་མི་འདུག་ཁྱོད་རང་ཚོ་ཡང་བསྐྱར་རི་པིཊ་བྱེད་ཀྱི་ལོབ། ངེད་ཚོ་འདི་ཡག་པོ་ཅིག་འགོ་ཚུགས་ན་ཨ་ནི་ཏོག་ཙམ་དྲག་མི་ཡོང་འདྲ། ནང་པ་ཡིན་ན་ཡ་ནང་པ་ཡིན་ན་རེད་བ། ནང་པ་ཡིན་ན། བདག་མེད་ཁས་ལེན་དགོས་རེད། རེད་བ། བདག་མེད་ཟེར་བ་དེ་བའོ་བདག་ག་བདག་མ་འདྲེས་པ་མེད། བདག་མེད་ཟེར་བ་དེའི་ནང་ལོགས་ལ་གཉིས་ཚུད་དུ་ཡོད་རེད་ཟེར་བ། བདག་མེད་ཟེར་བ་དེའི་ནང་ལ་གཉིས་ཚུད་དེ། ཆོས་ཀྱི་བདག་མེད་ཟེར་བ་གཅིག་དང་གང་ཟག་གི་བདག་མེད་ཟེར་བ་གཉིས་ཚུད་ཡོད་རེད། གང་ཟག་གི་བདག་མེད་ཟེར་བ་དེ་ནང་པ་ཡིན་ན་གང་གིས་ཁས་ལེན་དགོས་རེད་ཟེར་བ། གང་ཟག་གི་བདག་མེད་ཟེར་བ་དེ་གང་གིས་ཁས་ལེན་དགོས་རེད། ག་རེ་བྱས་ནས་ཟེར་ན། ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལ་གཅིག་འགྲོ་གི་ཡོད་རེད་ཁོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ། དེ་ཁས་མ་ལེན་ན་ནང་པ་ཆགས་ཡོད་མ་རེད། ནང་པ་ཆགས་ཡོད་མ་རེད་ཟེར་བ། ཨ་ནི་དེ་ཡིན་པ། འོ་ན། ཆོས་ཐམས་ཅད་སྟོང་ཞིང་ཟེར་ལབ་དང་། ཆོས་ཐམས་ཅད་གང་ཟག་བདག་གིས་སྟོང་གི་རེད་ཟེར་ལབ་དང་། དེ་འདྲའི་གང་ཟག་དེ་ག་འདྲས་ཅིག་བཞག་གི་རེད། ང་ཚོ་ནམ་རྒྱུན་གང་ཟག་དེ་རེད་བས་ཟེར་ན་ནམ་རྒྱུན་གང་ཟག་དེ་ཁྱོན་ནས་མ་རེད། སྟོང་མཁན་དེ། སྟོང་མཁན་དེ་སུ་བཞག་གི་རེད་ཟེར་ན། དགག་བྱའི་བདག་བཞག་གི་རེད། དགག་བྱའི་བདག་ཟེར་དུས་ག་འདྲས་ཅིག་རེད་ཟེར་ན། ཕར་བཀག་ཡག་དེ་རེད། བཀག་ཟེར་དུས་ག་ལ་ཁྱོན་ནས་མེད་ཀྱོག་ཅིག་རེད་ལབ་དགོས་རེད་ཟེར། མེད་ཀྱོག་ཅིག་ག་འདྲས་ཅིག་མེད་ཀྱོག་རྟག་པའི་གང་ཟག་རང་དབང་བའི་གང་ཟག་གཅིག་པུ་བའི་གང་ཟག་དེ་འདྲ་ཁྱོན་ནས་ཡོད་མ་རེད། དེ་སྟོང་པ་རེད་ཟེར་ལབ་ཡོང་དུས་ཆོས་ཐམས་ཅད་དེ་མ་རེད་ལབ་པ་རེད། དོན་དག་རྡོག་རྡོག་ཆོས་ཐམས་ཅད་དེ་མ་རེད་ཟེར་ལབ་དེ་ཡིན་དགོས་རེད་ཟེར་བ། ཆོས་ཐམས་ཅད་དེ་མ་རེད་ལབ་དེ། དེ་གཅིག་རེད་བ། ད་གང་ཟག་གི་བདག་མེད་ཟེར་བ་དེ་ནང་པ་ཡིན་ན་གང་གིས་ཁས་ལེན་དགོས་རེད། ཆོས་ཀྱི་བདག་མེད་ཟེར་བ་དེ་ཨ་ནི་ཁས་ལེན་མཁན་དེ་ལ་ད་ཐེག་ཆེན་མ་གཏོགས་པ་ལ་ཐེག་དམན་གྱི་ཆོས་ཀྱི་བདག་མེད་ཟེར་བ་དེ་ཁས་ལེན་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཟེར་བ་དེ་ཁས་ལེན་མ་རེད། ཁོ་ལེན་དགོས་ཡ་ཡོད་མ་རེད། ད་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལ་མི་འདུག་ཆོས་ཀྱི་བདག་མེད་ཟེར་བ་དེ་འདི་ལ་གོ་གི་རེད། བདེན་པར་མ་གྲུབ་པ་ཟེར་བའི་སོགས་དང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བའི་སོགས་དང་དེ་ཚོ་ལ་གོ་གི་རེད། འདི་ཚོ་འདིའི་ནང་ལ་འགྲེལ་བ་ཟེར་མཁན་མི་འདུག་དེ་ཚོ་ཡང་གྲུབ་མཐའ་གོང་མའི་གི་ཁས་ལེན་རེད་མ་གཏོགས་འོག་མའི་ཁས་ལེན་མ་རེད། ཆོས་ཀྱི་བདག་མེད་ཟེར་བ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཨ་ཅག་དཀོན་མཆོག་གི་ལབ་པ་ནང་བཞིན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཁས་ལེན་མ་རེད། གང་ཟག་གི་བདག་མེད་ཁས་ལེན་དགོས་ཀྱི་རེད། ཁོ་དེ་ནང་པ་ཡིན་པའི་ཕྱིར། ཨ་ནི་ཁྱོད་ཚོ་དྲི་བ་འདུག་འདུག་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་འདུག་དེ། འདི་འགྲོ་སྟངས་ཧ་གོ་དགོས་འདུག་སྟོང་ཚུལ་དེ་འགྲོ་སྟངས་ཧ་གོ་དགོས་འདུག་དགེ་བཤེས་ལགས་ད་ལྟ་རྟག་པའི་གང་ཟག་བྱས་རང་དབང་གི་གང་ཟག་བྱས་ཨ་ནི་ཡང་ད་དེ་གང་ཟག་གསུམ་པ་འཇོག་འདི་ག་དེ་རེད། གཅིག་པུ་བའི་གང་ཟག་ཨ་ལས་གཅིག་པུ་བའི་གང་ཟག་དེ་དེ་ལ་འདོད་དེ། ངས་དེ་ལ། དེ་ལ་དམར་པོ་ཅིག་བཟོ་གི་དེ། གཅིག་པུ་བའི་གང་ཟག་ཟེར་དེ། རྒན་ལགས། ད་ལྟ་ཆོས་ཐམས་ཅད་བདག་མེད་པ་ལབ་དེ། བདག་མེད་དེའི་ནང་ལ་ཆོས་ཚུད་ཀྱི་ཡོད་མ་རེད། འདི་གང་ཟག་བདག་མེད་དེ་རེད། ཆོས་འདིའི་སྒང་ལ་ཚིག་བཀོད་དགོས་ཡ་དེ་ཆོས་ཐམས་ཅད་བདག་མེད་པ་མཐོང་མཁན་དེ་གང་ཟག་གི་ཨོབ་ཇེཀ་ཚང་མ། ཨོབ་ཇེཀ་ཚང་མ། རང་དབང་གི་ཡོད་མ་རེད་རེད། གཅིག་པུ་བའི་རོ་མ་རེད་ལབ་དགོས་རེད། ག་འདྲ་རེད། ང་འདི་མ་རེད། སྤྱིར་བཏང་གི་ཆོས་ཐམས་ཅད་བདག་མེད་པ་ལ་ང་ལ་གང་ཟག་བདག་མེད་རེད། འདི་ཆོས་བདག་མེད་མིན་པ་འདི་ཁས་ཧ་གོ་བ་བྱས། ད་ནི་ཆོས་ཐམས་ཅད་བདག་མེད་པ་ལབ་དེ། ཆོས་ཐམས་ཅད་འདི་ཆོས་བདག་མེད་དེ་ལབ་དགོས་མ་རེད། འདི་ཡུལ་ཚང་མ་གང་ཟག་གི་བདག་མེད་མཐོང་གི་རེད། གང་ཟག་གི་རྟག་པ་བ་གཅིག་པུ་བ་རང་དབང་ཅན་མིན་པ་མཐོང་གི་རེད་ལབ་དགོས་རེད། ཨོ་དེ་རེད། ད་འདི་འདྲ་ཅིག་ད་ང་ཚོ་དང་པོ་དེ་ལ་ཆོས་ཀྱི་བདག་མེད་ཟེར་བ་དེ་ཕོར་གེཊ་བྱས་ཤིག་རོ། ད་ལྟ་ང་ཚོ་བསམ་བློ་ཁྱོན་ནས་མ་ཐོངས་རོགས། ཆོས་ཀྱི་བདག་མེད་ཟེར་བ་དེ་ད་ལྟ་འདི་གནས་སྐབས་ཅིག་ལ་གླེང་མི་འདུག་དེ་ཡར་ལབ་བསྡད་པ་ཡིན་ན་འཁྲུག་འགྲོ་གི་འདུག་དེ་བཞག་རོགས། ཆོས་ཀྱི་བདག་མེད་ཟེར་བ་དེ་འབྲེལ་བ་ཁྱོན་ནས་མེད་རོགས། ད་ང་ཚོ་གང་ཟག་བདག་མེད་གཅིག་པུ་སྟེང་ནས་ལབ་ཀྱི་རེད་བ། གང་ཟག་ཆོས་ཐམས་ཅད་གང་ཟག་གི་བདག་མེད་རེད་ཟེར་ལབ་པ་རོ། ཆོས་ཐམས་ཅད་གང་ཟག་བདག་གིས་སྟོང་བ་རེད་ཟེར་ལབ་པ་རེད་རོ། ཆོས་ཐམས་ཅད་གང་ཟག་བདག་གིས་སྟོང་གི་ཡོད་པ་ཡིན་ན་ཤིང་སྡོང་རེད། ཁང་པ་རེད། ཀ་བ་རེད། ག་རེ་ལབ་པ་ཡིན་ན། གང་ཟག་གི་བདག་མ་རེད་ཟེར་ལབ་ཡོད་རོ། གང་ཟག་གི་བདག་མ་རེད་ཟེར་ལབ་ཡོད། གང་ཟག་གི་བདག་ཡིན་ན་ད་ག་འདྲས་ཀྱི་གོ་གི་རེད་ཟེར་ན། ཤིང་སྡོང་དེ་གང་ཟག་གི་བདག་ཏུ་གྲུབ་ན། གང་ཟག་གི་བདག་ཡིན་ན་ག་འདྲས་ཀྱི་རེད་ཀྱི་རེད་ཟེར་ན། ད་ཤིང་སྡོང་ཅིག་ལ་གང་ཟག་རྟག་པ་ཅིག་རྙེད་ཡག་གོ་གི་རེད། ཤིང་སྡོང་སྟེང་ལ། ཤིང་ཏོག་སྟེང་ལ་གང་ཟག་རང་དབང་བ་ཅིག་རྙེད་ཡ་དགོས་རེད། ཤིང་ཏོག་སྟེང་ལ་གང་ཟག་གཅིག་པུ་བ་ཅིག་རྙེད་ཡ་དགོས་རེད། དེ་རྙེད་ཡ་ཡོད་མ་རེད། ཤིང་ཏོག་སྟེང་ལ་མི་ཡི་སྟེང་ལ་རྙེད་ཡ་ཡོད་མ་རེད། ཤིང་ཏོག་སྟེང་ལ་རྙེད་ཡ་ཡོད་མ་རེད། ཁང་པའི་སྟེང་ལ་རྙེད་ཡ་ཡོད་མ་རེད། བཏགས་གཞི་རང་དབང་ཅན་དུ་གྲུབ་པའི་བདག་དེ། ཤིང་ཏོག་སྟེང་ལ་བཙལ་ན་རག་ཡ་ཡོད་མ་རེད། མི་ཡི་སྟེང་དུ་བཙལ་ཡ་རག་ན་རག་ཡ་ཡོད་མ་རེད། ཁང་པའི་སྟེང་དུ་བཙལ་ན་རག་ཡ་ཡོད་མ། ཨ་རི་ལ་བཙལ་ན་རག་ཡ་ཡོད་མ་རེད། རྒྱ་གར་ལ་བཙལ་ན་རག་ཡ་ཡོད་མ་རེད། གང་ལྟར་ག་བ་ལ་བཙལ་ན། བཏགས་གཞི་རང་དབང་ཅན་དུ་གྲུབ་པའི་གི་བདག་དེ་རག་ཡ་ཡོད་མ་རེད། དེ་རག་ཡ་མེད་པ་ཡིན་ཙང་། ཆོས་ཐམས་ཅད་བཏགས་གཞི་རང་དབང་ཅན་དུ་གྲུབ་པའི་བདག་དེ་སྟོང་ལབ་ཡོང་དུས་ཆོས་ཐམས་ཅད་བཏགས་གཞི་རང་དབང་ཅན་དུ་གྲུབ་པའི་བདག་མ་རེད། བཙལ་ན་དེའི་སྟེང་ལ་རག་ཡ་ཡོད་མ་རེད་ལབ་ཡོད་རེད། གོ་བ་རག་སོང་། ལགས་ལགས་ལགས། ད་འདི་ལ་དུས་ཙམ་འདི་ཆོས་ཐམས་ཅད་བདག་མེད་ལབ་ཡ་འདི་ད་ང་ཚོ་ཆོས་ཀྱི་བདག་མེད་ལབ་ཡ་འདི་གོ་བ་ཁག་ཁག་རེད། འདི་གོ་བ་ཁག་ཁག་བྱས་ནས་འོ་འདི་གོ་བ་དེ་འདི་ནང་ལ་ཚུད་ཡོད་མ་རེད། འོ་འདི་ན་འགྲིག་ས་རེད། ད་ལྟ་འདི་ཆོས་ཀྱི་འདུག་བ། འདི་འདིར་བས་ག་རེ་ཟ། ཕུང་པོ། ད་དཔེར་ན་བདག་ཟེར་དུས་ད་གདགས་གཞི་ཕུང་པོ་དེ་ལ་ད་ཡིན་དེ་ག་རེ་ཟ། ཕུང་པོ་ནང་ལ་ད་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་དང་དེ་ཚོ་ཚང་མ་འོ་འདི་ཆོས་འདི། ད་ལྟ་འདི་གི་ཆོས་དེ་འོ་དེ་ཕུང་པོ་དེ་ཡན་ལག་མང་པོ་ཚོགས་པ་ལ་བརྟེན་རྒྱུ་ཅོ་ར་རྐང་པ་དང་ལག་པ་དང་ད་དེ་ཚོ་ཚང་མ་ཡང་ཆོས་ནང་ལ་བརྩིས་ནས་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་ལབ་ན་འགྲིག་གི་ཡོད་ན། རེད་རེད། ད་ཡོང་ཐོང་གཙོ་བོ་ཨ་འདྲས་ཅིག་ཡོང་འདུག་ཁྱོད་ཚོ་བསམ་བློ་གཏོང་ཡ་ཨ་ཅག་དཀོན་མཆོག་གི་བསམ་བློ་གཏོང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། སླེབས་ཐོག་དེ་ག་འདྲས་སླེབས་རེད་ཟེར་ན་ང་ཚོ་ནང་པ་ཡིན་ན་རེད་ཕྱི་རོལ་པ་ཡིན་ན་གང་གི་གི་གང་ཟག་ཟེར་བ་ཅིག་ཡོད་རེད་ལབ་ཡོད་རེད་བ། ཆོས་བྱེད་མཁན་གང་གི་གང་ཟག་ཟེར་བ་ཅིག་ཡོད་རེད་ལབ་ཡོད་རེད། གང་ཟག་ཟེར་བ་དེ་མེད་པ་ཡིན་ན། ཨ་ནི་ཆོས་བྱེད་དུ་ཕན་ཐོགས་གང་ཡང་ཡོད་མ་རེད། སྐྱེ་བ་ཕྱི་མ་མི་འདུག་ཨ་ནི་གང་ཟག་ཟེར་བ་ཅིག་མེད་པ་ཡིན་ན། ད་ལྟ་དགེ་བ་ག་ཚད་བྱས་ན་སྐྱེ་བ་ཕྱི་མ་བདེ་བ་མྱོང་མཁན་ཅིག་མི་འདུག་གང་ཟག་ཟེར་བ་དེ་མེད་པ་ཡིན་ན། གང་ཟག་ཟེར་བ་ཅིག་ཡོད་རེད་ལབ་པ་རོ་ཐམས་ཅད་ཀྱིས། གང་ཟག་ཟེར་བ་ཅིག་ཡོད་རེད་ལབ་པ་རོ། གང་གི་ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་རེད། སེམས་ཙམ་པ་ཡིན་ན་རེད། མདོ་སྡེ་པ་དབུ་མ་པ་ཐམས་ཅད་ཡོད་རེད་ལབ་པ་རོ། དེ་ལབ་ཚར་བའི་གཞུག་ལ། གང་ཟག་ཟེར་བ་དེ་ཡོད་པ་ཡིན་ན། ག་འདྲས་ཅིག་ཡོད་རེད་ལབ་ཡོང་དུས། ཕྱི་རོལ་པ་དེ་ཚོ་གིས་གང་ཟག་ཟེར་བ་དེ་རྟག་པ། གཅིག་པུ་བ། རང་དབང་བ་ཅིག་ཡོད་རེད་ལབ་པ་རེད། ལས་དགེ་སྡིག་གང་ག་མྱོང་མཁན་གང་ཟག་ཟེར་བ་དེ་རྟག་པ་གཅིག་པུ་བ་རང་དབང་བ་ཅིག་ཡོད་རེད་ལབ་པ་རེད། ཕྱི་རོལ་པ་དེ་ཚོ་གིས། ཧ་གོ་སོང་། ནང་པའི་གི་དེ་ལབ་ཡོང་དུས། དེ་འདྲས་ཀྱི་རྩ་བ་ཉིད་ནས་ཡོད་མ་རེད་ད། ཡོད་ན། ད་རག་ཡག་ཅིག་དགོས་རེད། ཡང་ན་གང་ཟག་སྟེང་དུ་རག་གི་རེད། ཡང་ན་ཤེས་པའི་སྟེང་དུ་རག་གི་རེད། ཡང་ན་ཨ་ནི་ཚོར་བའི་སྟེང་དུ་རག་གི་རེད། ག་བ་ལ་བཙལ་བ་ཡིན་ན་རྩ་བ་ཉིད་ནས་རག་ཡག་ཡོད་མ་རེད། དེ་འདྲ་ཅིག་བཏགས་གཞི་རང་དབང་ཅན་དུ་གྲུབ་པའི་བདག་ཟེར་བ་དེ་རྩ་བ་ཉིད་ནས་རག་གི་མ་རེད། གང་ཟག་ཟེར་བ་ཡོད་དེ་ཡོད་རེད། རྣམ་ཤེས་ཁ་ཤས་ཀྱི་རྣམ་ཤེས་རེད་ལབ་རེད། ཁ་ཤས་ངག་ཙམ་རེད་ལབ་རེད། ཁ་ཤས་ཀུན་གཞི་རེད་ལབ་རེད། གང་ཟག་ཟེར་བ་ཅིག་ཡོད་རེད་མ། བཏགས་གཞི་རང་དབང་ཅན་དུ་གྲུབ་པའི་གི་གང་ཟག་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་ཡིན་ཙང་ཆོས་ཐམས་ཅད་ག་བ་ལ་བཙལ་ན་དེའི་སྟེང་དུ་རག་ཡག་ཡོད་མ་རེད། དེ་རག་ཡག་མེད་པ་ཡིན་ཙང་ཆོས་ཐམས་ཅད་གང་ཟག་བདག་གིས་སྟོང་བ་རེད། ཆོས་ཐམས་ཅད་གང་ཟག་བདག་ཏུ་མ་གྲུབ་པ་དེ་རེད་ལབ་པ་ད། ཡོང་ས་ཙམ་པོ་དེ་འགོ་ཚུགས་སོང་། རྩོད་པ་ཡོང་ས་དེ་གང་ཟག་བདག་མེད་བདག་མེད་ལབ་དགོས་པའི་གི་གནད་འགག་དེ་ག་རེ་བྱས་ནས་ག་རེ་བྱས་ནས་ནང་པ་དེ་ཚོ་གང་ཟག་བདག་མེད་གང་ཟག་བདག་མེད་ལབ་བསྡད་ཡོད་རེད་དེ། གང་ཟག་བདག་མེད་གང་ཟག་བདག་མེད་རྐྱང་རྐྱང་ལབ་བསྡད་འདུག་སྟོང་བ་སྟོང་བ་རྐྱང་རྐྱང་ལབ་བསྡད་འདུག་ག་རེ་བྱས་ནས་གང་ཟག་བདག་མེད་ལབ་ཡོད་རེད་ཟེར་ལབ་པ་ཡིན་ན། གནད་འགག་དེ་ག་ནས་ཡོང་བ་རེད་ཟེར་ན། ཆོས་བྱེད་མཁན་ཅིག་ཡིན་པའི་གི་གཞུག་ལ། གང་ཟག་ཟེར་བ་ཅིག་དགོས་ཀྱི་ཡོད་རེད། གང་ཟག་ཟེར་བ་དེ་མེད་པ་ཡིན་ན། ཨ་ནི་ཆོས་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ད་གང་ཟག་ཟེར་བ་ཅིག་ན་ངོས་ཟིན་དགོས་རེད་བ། ད་བཙལ་དགོས་རེད་བ། ག་བ་ལ་འདུག་མགོ་དེ་གང་ཟག་རེད་འདོད། ལག་པ་དེ་གང་ཟག་རེད་འདོད། ཡང་ན་ཤེས་པ་དེ་གང་ཟག་རེད་འདོད། ཡང་ན་རྐང་པ་དེ་གང་ཟག་རེད་འདོད། ད་ག་བ་འདུག་བཙལ་དགོས་རེད་བ། དེ་བཙལ་འོང་དུས་ཕྱི་རོལ་པ་དེ་ཚོ་གང་ཟག་ཟེར་བ་ཅིག་འདུག་རྟག་པ་ཡིན་མཁན། གཅིག་པུ་ཡིན་མཁན། རང་དབང་ཡིན་མཁན། སྐྱེ་བ་སྔ་མ་ཕྱི་མ་གང་ག་འགྲོ་བསྡད་མཁན་དེ་འདྲ་ཅིག་འདུག་ལབ་པ་ད་ཁོ་རང་གི་གང་ཟག་ཟེར་བ་ཅིག་ད་ནང་པའི་གི་དེ་རྩ་བ་ཉིད་ནས་ཡོད་མ་རེད་ད་ལབ་པ་རེད། གང་ཟག་ཟེར་བ་ཡོད་དེ་ཡོད་རེད་དེ་རྟག་པ་ཁྱོན་ནས་མ་རེད། མི་རྟག་པ་རེད་ལབ་པ་རེད། གང་ཟག་ཟེར་བ་དེ་ཡོད་དེ་ཡོད་རེད་དེ་ན་གཅིག་པུ་བ་ཁྱོན་ནས་མ་རེད། ཕུང་པོ་དང་ཆ་ཤས་གཅིག་ལ་བརྟེན་ཏེ་ཡོད་རེད་ལབ་པ་རེད། གང་ཟག་ཟེར་བ་དེ་ཡོད་དེ་ཡོད་རེད་དེ་ན། རྒྱུ་རྐྱེན་ལ་མ་ལྟོས་པའི་སྐྱེ་ཐུབ་མ་རེད། རང་དབང་བ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ད་ལབ། དེ་ག་བ་བཙལ་ན་རག་མ་རེད། ཆོས་ཐམས་ཅད་དེས་སྟོང་བ་རེད་ལབ། ཤིང་ཏོག་རྩེར་བཙལ་ན་རག་མ་རེད། མི་ཡི་སྟེང་དུ་བཙལ་ན་རག་མ་རེད། ཁང་པའི་སྟེང་དུ་བཙལ་ན་རག་མ་རེད། ལུང་པའི་ག་བ་ལ་བཙལ་ན་དེ་འདྲ་ཅིག་རག་ཡ་ཡོད་མ་རེད་ད་ལབ། ད་དེ་ལབ་ཚར་བའི་གི་གཞུག་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ནང་པ་དང་ཕྱི་རོལ་པ་དང་ནང་པ་གཉིས་ཀྱི་རྩོད་པ་དེ་འདྲ་བྱ་བ་རེད། གང་ཟག་བདག་མེད་ཟེར་ལབ་དགོས་གནད་འགག་དེ་ལ་ཐུག་རེད་ད། ཨ་ནི་ནང་པ་ཁོ་རང་ནང་ལོགས་ལ་སླེབས་ཚར་དུས། ད་ཁོ་ཚོ་གང་གི་གང་ཟག་རྟག་པ་མ་རེད། གང་ཟག་རང་དབང་ཅན་མ་རེད། གང་ཟག་གཅིག་པུ་བ་མ་རེད། ནང་པ་ཐམས་ཅད་ལབ་ཚར་རོ། དེ་ནས་ནང་པ་ཁོ་རང་ཚོ་གང་ཟག་ཁ་ཤས་ཀྱི་ཤེས་པ་འདྲ་རེད་ལ། ཁ་ཤས་ཀུན་གཞི་འདྲ་རེད་ལ། ཁ་ཤས་ཕུང་པོ་ལྔ་ཚོགས་ཙམ་རེད་ཟེར་དེ་འདྲའི་བྱས་ནས་ཁོ་རང་ཚོ་ནང་ལོགས་ལ་ཡང་གང་ཟག་ཟེར་བ་དེ་རྩར་བསྐོར། ཐུག་ས་ཡོད་ན་མེད་ན་དེ་གང་ཟག་ཟེར་བ་དེ་ལ་ཐུག་ཡོད་ད། གང་ཟག་ཟེར་བ་དེ་ག་པར་འདུག་བལྟ་དགོས་ཀྱི་ཡོད་རེད། རྒན་ལགས་འདི་དེ་ཆོས་ཐམས་ཅད་བདག་མེད་པ་ལབ་འདི་ད་བདག་མེད་པ་འདི་གང་ཟག་བདག་མེད་རྟག་པ་གཅིག་པུ་བ་རང་དབང་ཅན་བྱས། ཆོས་ཐམས་ཅད་ལབ་དགོས་འདི་གལ་སྲིད་ཁྱེད་རང་འདི་རྟག་པ་གཅིག་པུ་བ་རང་དབང་ཅན་ཅིག་བཙལ་ག་འགྲོ་ན་ག་པར་ཡིན་ནའི་རག་ཡ་ཡོད་མ་རེད་ལབ་དེ་འོ་འདི་ཚང་ཚིག་འདི་ཆོས་ཐམས་ཅད་བཙུགས་བཞག་རེད། ད་རེད་ད་གོ་རྟོགས། ལགས་ལགས་ཆ་ཚང་བ་ལགས། དེ་དེ་ལ་ཡོད་ད། ཨ་ལས། ད་གོ་བ་ལེན་སྟངས་དེ་འདུག་སེ་ལེན་དགོས་འདུག་ཨ། གཞན་པ་ང་ཚོ་ཆོས་ཐམས་ཅད་བདག་མེད་པ་ལབ་དུས་ཙམ་ལ་གང་ཟག་བདག་མེད་དང་ཆོས་བདག་མེད་གཉིས་ཆ་ཆགས་ཀྱི་ཡོད་ན་ས། ད་ཆོས་བདག་མེད་དེ་ང་ཚོ་སྐད་ཆ་འཇལ་བྱས། དེ་ནང་ལ་གང་ཟག་བདག་མེད་རེད། ཡིན་ནའི་ཆོས་བཙུགས་དགོས་ཡ་དེ་གང་ཟག་བདག་མེད་ཨ་ད་གཅིག་པུ་བ་དང་རང་དབང་ཅན་གཅིག་གཅིག་འཚོལ་ག་ཞིག་འགྲོ་ན་ག་པར་འཚོལ་ག་འགྲོ་ན་ཁྱོད་རག་གི་མ་རེད་ཟེར། འོ་འདི་བྱས་ཙང་ད་ཚང་མ་ལབ་ཡ་ཚབ་ལ་ཆོས་ཐམས་ཅད་ལབ་དུས་ཙམ་ལ་ག་པར་ཡིན་ནའི་འདི་ཕུང་པོ་འདི་ལ་ཡིན་ནའི་རེད། ཤིང་སྡོང་ལ་ཡིན་ནའི་རེད། ག་པར་ཚིག་འདི་རྟག་པ་དང་གཅིག་པུ་བ་རང་དབང་ཅན་ལ་དེ་འཚོལ་ནས་རག་ཡ་མེད་རྒྱུ་ཡིན་ཙང་ཨ་ནི་ཚིག་འདི་ཆོས་ཐམས་ཅད་ལ་བཙུགས་རེད་བསམ། ལགས་ལགས། ད་འགྲིག་འདུག་ང་རང་གོན་གོན་ལ་དེ་བྱས་ནས་ཀོན་ཕོམ་བྱེད་ཆེད་དུ། བསམ་བློ་གཏོང་ས་ཏོག་ཙམ་ཁྱད་པར་འོག་སུ་འགྲོ་གི་མི་འདུག་ག་རེ་ཟེར་ན་ཨེ་འདྲ་ཅིག་ལབ་པ་ཡིན་ན། ད་གང་ཟག་གཅིག་པུ་རྩོད་པ་ཡོང་ས་དེ་དང་པོ་རྩོད་པ་ཡོང་ས་དེ་མགོ་ཅིག་ཚུགས་པ་བྱེད་རོགས། མགོ་ཚུགས་ས་དང་པོ་རྩོད་པ་ཡོང་ས་དེ་གང་ཟག་བདག་མེད་ལབ་དགོས་མགོ་ཡོང་ག་འདྲ་ཡོང་འདུག་ཟེར་ན། ནང་པ་ཡིན་ན་རེད། ཕྱི་རོལ་པ་ཡིན་ན་རེད། ཁ་ཆེ་ཡིན་ན་རེད། ཡེ་ཤུ་ཡིན་ན་རེད། གང་ཟག་ཟེར་བ་ཅིག་དགོས་ཀྱི་ཡོད་རེད་རེད་བ། གང་ཟག་ཟེར་བ་ཅིག་མེད་པ་ཡིན་ན། ཨ་ནི་ཚེ་འདི་ལ་ཆོས་བྱས་ན་ཕན་ཐོགས་ཅིག་ཡོད་མ་རེད། སྐྱེ་བ་ཕྱི་མ་འདི་སྐྱེ་མེད་པ་ཆགས་འགྲོ་ན་ཆོས་བྱས་ཏེ་ཕན་ཐོགས་ཅིག་ཡོད་མ་རེད་བ་ད། ཡོད་མ་རེད། དེ་གང་གིས་ཁས་ལེན་དགོས་རེད་གང་ཟག་ཟེར་བ། ད་གང་ཟག་ཟེར་བ་དེ་ཡོད་ན་ག་འདྲ་ཅིག་ཡོད་རེད་ཟེར་བ་དེ་རིམ་པ་གཉིས་པ་སླེབས་རོགས། ཆོས་བྱེད་མཁན་གང་གིས་གང་ཟག་ཟེར་བ་དེ་གཅིག་པ་གཅིག་རྐྱང་ཁས་ལེན་ཡོད་པ་ཅིག་དང་པོ་དེ། གཉིས་པ་དེ་ལ། གང་ཟག་ཟེར་བ་དེ་ཡོད་ན་ག་འདྲ་ཅིག་ཡོད་རེད་ཟེར་ལབ་འོང་དུས་ཕྱི་རོལ་པ་དེ་ཚོ་གང་ཟག་ཟེར་བ་ཡོད་རེད། རྟག་པ་ཅིག་རྟག་པ་ཅིག་ཡོད་རེད་རོ། འཇིག་ཡག་དང་ག་གེ་མེད་ཀྱང་སྐྱེ་བ་སྔ་མ་ནས་ཕྱི་མ་བྱེད་དུ་འགྲོ་དེ་ག་དེ་འདྲ་ཅིག་རྟག་པ་ཅིག་ཡོད་རེད་གང་ཟག་ཟེར་བ། ཨ་ནི། རང་དབང་ཅན། ཁོ་རང་ཁོ་རང་གི་རྒྱུ་རྐྱེན་ལ་གྱུར་ནས་བརྟེན་མ་དགོས་པ་ཁོ་རང་རང་དབང་ཅན་དེ་འདྲ་ཅིག་ཨ་ནི། དེ་ནས་ག་རེ་སོ་ཆ་ཤས་ལ་གྱུར་ནས་བརྟེན་མ་དགོས་པ་ཕུང་པོ་དང་ཨེ་འདྲ་གྱུར་ནས་བརྟེན་མ་དགོས། གང་ཟག་ཟེར་བ་དེ་འདྲ་ཅིག་སྐྱེ་བ་སྔ་མ་ཕྱི་མ་ནས་འགྲོ་དེ་ག་ཟེར་ཡོད་རེད་ལབ་རོགས་ཕྱི་རོལ་པས། ད་དེ་ལ་སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་སྔོན་ལ་མང་ཆེ་ཤོས་རྒྱ་གར་ནང་ལོགས་ལ་ཨ་ནི་ཕྱི་རོལ་པ་དང་དེ་ཚོ་རེད་དེ་ཡོད་རེད། ཁོ་རང་ཚོ་ལྟ་གྲུབ་དེའི་སྟེང་ནས་འགྲོ་བསྡད་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་ནས་ད་དེའི་ལྟ་གྲུབ་དེ་ཁྱོན་ནས་འགྲིག་མི་འདུག་ད། ནང་པ་ཟེར་བ་དང་སངས་རྒྱས་བཅོམ་ལྡན་འདས་གསར་དུ་གཏུགས་རོགས་ད། ད་དེ་ཁྱོན་ནས་འགྲིག་མི་འདུག་གང་ཟག་ཟེར་བ་རྟག་པ་ཨེ་འདྲ་ཁྱོན་ནས་མི་འདུག་གཅིག་པོ་ཨེ་འདྲ་ཅིག་མི་འདུག་ཆ་ཤས་ལ་མ་བལྟས་པ་ཨེ་འདྲ་ཅིག་མི་འདུག་དེ་འདྲའི་གི་ཆ་རྐྱེན་བཟང་ཚོགས་དེ་ཁྱོན་ནས་མི་འདུག་དང་པོ་དེ་གཅིག་རེད་བ། ད་གང་ཟག་ཁོ་རང་དེ་མ་རེད་ཐག་ཆོད་པ་རེད་བ། ད་དགེ་ཚོ་གང་ཟག་ལྟ་བུ་དེ་བི་ཡིང་དེ་ཚོ་གང་ག་དེ་ལ་ཨ་ནི་རྟག་པ་རེད་མི་འདུག་མི་རྟག་པ་རེད་འདུག་ཨ་ནི་གཅིག་པ་བ་རེད་མི་འདུག་ཆ་ཤས་ལ་ལྟོས་འདུག་ཨ་ནི་རང་དབང་ཅན་རེད་མི་འདུག་རྒྱུ་ལ་བརྟེན་ནས་སྐྱེས་འདུག་ཐག་ཆོད་པ་རེད་བ། ད་དེའི་ཚེ་གི་མ་རེད། ཆོས་ཐམས་ཅད་སྟེང་དུ་རག་ཡ་ཡོད་མ་རེད། ད་དེ་ཆོས་ཐམས་ཅད་སྟེང་དུ་རིམ་པ་གཉིས་པ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་ལབ་ཡོང་དུས། ད་རིམ་པ་གཉིས་པ་དེ། ཤིང་སྡོང་སྟེང་ལ་བཙལ་ན་རག་ཡ་ཡོད་མ་རེད། ཤིང་སྡོང་དེ་མ་རེད། ཨ་ནི་ཁང་པའི་སྟེང་ལ་བཙལ་ན་དེ་རག་ཡ་ཡོད་མ་རེད། ཁང་པ་དེ་མ་རེད། ཨ་ནི་གང་ཟག་བདག་ཟེར་བ་དེ་གང་ག་སྟོང་དུ་ཡོད་རེད། སྟོང་ཚུལ་ག་རེ་ཟེར་ན། ཤིང་སྡོང་གང་ཟག་བདག་གིས་སྟོང་རེད། སྟོང་དེ་ཟེར་ན་ཤིང་སྡོང་གང་ཟག་གི་བདག་མ་ཡིན་པའི་ཕྱིར། ཁང་པ་གང་ཟག་བདག་གིས་སྟོང་སྟེ། ཁང་པའི་སྟེང་དུ་ཨ་ནི་གང་ཟག་བདག་རག་ཡ་མེད་པའི་ཕྱིར། ཁང་པ་གང་ཟག་བདག་མ་ཡིན་པའི་ཕྱིར། ཨ་ནི་ཁོ་ར་སོ། ལའོ་ལའོ་དགེ་ལགས་ཐུགས་རྗེ་གནང་། དུས་ཚོད་དུ་རྫོགས་པའི་སོར་རྗེས་སུ་དྲི་བ་དྲིས་ལན་བ་ན་གཏོང་གི་ཚོ། ཁོང་རའི་ར་བས་བསྐོར་བའི་ཞལ་སྔ་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ང་ཚོ་འདིའི་གི་གོ་བ་དེ་གཅིག་རག་མ།